འདི་རྣམ་ཤེས་དེ་ཉིད་ཀྱང་ཡོ་བྱད་ཚུལ་གྱི་སྒོ་ནས་ད་ལྟ་སྐབས་གཉིས་པའི་གནས་སྐབས་སུ་ཡང་ཚུལ་ཤེས་པའི་སྒོ་ནས་གསར་དུ་ལྷག་པའི་འཁོར་འདི་ཚོ་ལ་ཡང་རྣམ་ཤེས་ཡོ་བྱད་ཚུལ་གྱི་སྒོ་ནས་སྐྱེ་ཤེས་མ་དགོས། ལམ་ཤེས་ཤེས་ཡོང་དུས་ལམ་ཤེས་དེ་སྔ་མ་རྣམ་ཤེས་དེ་ཡང་རྒྱུ་རེད་ཤེས་པའི་སྒོ་ནས་ཡོ་བྱད་དེ་རྣམ་ཤེས་ཀྱི་རྟོག་པ་དེ་ཡང་ཁོ་རང་ཚོ་གི་རྒྱུད་ལ་སྐྱེ་ཐུབ་པ་ལ་སོགས་པའི་སྒོ་ནས་དེ་འདྲའི་ཚུལ་གྱི་སྒོ་ནས་ཤེས་སོང་བ་ལྟ་བུ་དེ་འདྲའི་རེད་དེ་རེད་ཟེར། དེ་ནས་མངལ་ན་གནས་པའི་འཁོར་གྱི་དབང་དུ་བྱས་ན་ད་འདི་རྣམ་ཤེས་མཚན་གཞི་གི་ཆོས་10ཡོད་རེད་ལས། རྣམ་ཤེས་མཚན་གཞི་གི་ཆོས་10ཡོད་རེད་དེ། དེ་འདྲའི་དེ་ད་སངས་རྒྱས་ཐུན་མོང་མ་ཡིན་པའི་གི་རྟོགས་བྱ་ཡིན་ནོ་སྙམ་པའི་སྒོ་ནས་དེ་འདྲའི་བསམ་འགྲོ་གི་རེད་ཟེར། མངལ་ན་གནས་པའི་འཁོར་དེ་ཚོ་ཐམས་ཅད། ད་དེ་མ་རེད། དེ་དག་ཐམས་ཅད་ཀྱང་སངས་རྒྱས་ཁོ་ནས་རྟོགས་པར་བྱ་བ་ཅིག་མ་རེད། སྐབས་གཉིས་པ་ལ་བརྟེན་པའི་ལམ་ཤེས་དེ་ཉིད་ཀྱང་སྤྱིར་རྣམ་ཤེས་ཀྱི་དེ་ནི་ད་ལྟ་སྟོང་བྱ་མ་རེད། སྐབས་གཉིས་པ་ལ་བརྟེན་པའི་ལམ་ཤེས་འདི་ཡང་སྐབས་དང་པོ་ལ་བརྟེན་པའི་རྣམ་ཤེས་དེ་ཡི་རྒྱུ་ཙམ་ཞིག་རེད་འདོད་རེད། དེ་ལྟ་བུ་ལམ་ཤེས་དེ་ཉིད་ཀྱིས་ཟེར་གྱི་ན་འདྲ་སྟེ། སྤྱིར་བཏང་གི་དེ་ནས་སྐབས་དང་པོ་ལ་བརྟེན་པའི་གི་རྣམ་ཤེས་མཚན་གཞི་གི་ཆོས་10པོ་དེ་ཉིད་ཀྱང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་རྟོགས་པར་བྱ་བ་རེད། སུ་སངས་རྒྱས་ཁོ་ན་རྟོགས་བྱ་ཅིག་མ། རྣམ་ཤེས་ཁོ་ན་ད་ལྟ་རྣམ་ཤེས་ཀྱི་ཡུལ་རྣམ་པ་10པོ་དེ་ཤེས་འོང་དེ་ད་རྣམ་ཤེས་ཁོ་ན་མ་གཏོགས་པ་གཞན་གྱིས་མི་རྟོགས་པ་བསམ་འོང་དེ་ལ་དེ་ནས་བྱང་ཆུབ་སེམས་དཔའ་གི་རྟོགས་བྱ་ཡང་རེད་འདོད་རེད་ཞེས་པ་ལྟ་བུ། ད་དེ་ཚོ་ཤེས་པའི་གི་ཆེད་དུ་ལ་འདིར་ལམ་ཤེས་རྣམ་ཤེས་ཀྱི་འོག་ཏུ་ལམ་ཤེས་དེ་ཉིད་ཀྱང་བསྟན་ལེ་རེད་ཞེས་པ་ལྟ་བུ་དེ་འདྲའི་གསུངས་ཡོད། དང་པོ་ནི་དེ་ནས་ལམ་གསུམ་རང་བཞིན་མེད་པ་དངོས་སུ་རྟོགས་པའི་ཐེག་ཆེན་འཕགས་པའི་མཁྱེན་པ་ཟེར། ལམ་གསུམ་རང་བཞིན་མེད་པ་དངོས་སུ་རྟོགས་ཟེར་ཉན་ཐོས་ཀྱི་ལམ་དང་རང་རྒྱལ་ལམ་དང་བྱང་ཆུབ་སེམས་དཔའི་ལམ་ཟེར་གྱི་ན་འདྲ་དེ་ལྟ་སྟེ། དེ་ནས་ཐེག་ཆེན་དེ་ནས་ཐེག་དམན་ད་ལྟ་ཉན་རང་གཉིས་ཀྱི་ལམ་དང་བཅས་ཏེ་རྣམ་པ་གསུམ་པོ་དེ་ཟེར་རེད། དངོས་སུ་རྟོགས་པའི་ཐེག་ཆེན་འཕགས་པའི་མཁྱེན་པ་ཟེར། ཐེག་ཆེན་དེ་ལ་ནང་གསེས་དབྱེ་བ་ན་བྱང་ཆུབ་སེམས་དཔའི་ལམ་དང་སངས་རྒྱས་ཀྱི་ལམ་ཞེས་པ་ལྟ་བུ་རྣམ་པ་གཉིས་ཡོད་རེད་ལས། དེ་རང་བཞིན་མེད་པ་དངོས་སུ་རྟོགས་པའི་ཐེག་ཆེན་འཕགས་པའི་མཁྱེན་པ་ཞེས་པ་ལྟ་བུ་དེ་འདྲའི་འདྲ་ཅེས་གསུངས་རེད། འདི་འདྲ་འདྲ་བྱས་ན་ནི་ལམ་ཤེས་ཡིན་ནས་བཟུང་སྟེ། དེ་ནས་ད་ལྟ་ཆོས་ཀྱི་བདག་མེད་ཟེར་གྱི་ན་འདྲ་སྟེ། འདི་དེ་རང་བཞིན་མེད་པ་དངོས་སུ་རྟོགས་པའི་མཁྱེན་པ་ཡིན་པ་འདྲ་ཅེས་བཤད་འགྲོ་རེད། འོ་ཅེས་ཟེར་གྱི་ན་འདྲ་སྟེ། ལམ་གསུམ་རང་བཞིན་མེད་པ་དང་ཟེར་ལམ་གྱི་གནས་ལུགས་རྟོགས་དགོས་པ་འདྲ་འདྲ་ཅེས་བཤད་འགྲོ་ཟེར་གྱི་ལས། ལམ་གྱི་གནས་ལུགས་རྟོགས་པ་ཤེས་འོང་དུས། ཡིན་དུས་རང་ས་གི་གནས་སྐབས་སུ་ད་འདི་ལམ་ཤེས་ཡིན་ན་འགའ་རེ་ཟེར་འགའ་རེ་གིས་འདི་ད་ལྟ་ཤེས་འོང་དུས་མཉམ་གཞག་ཡིན་པའི་ཆ་ལས་རེད་ཞེས་པ་ལྟ་བུ་དེ་འདྲའི་བསམ་བློ་རེད་དེ། མཉམ་གཞག་ཡིན་པའི་ཆ་མ་རེད། རྗེས་ཐོབ་ཀྱིས་བསྡུས་པའི་གི་ལམ་ཤེས་ཡོད་རེད་ཞེས་པའི་སྒོ་ནས་དེ་འདྲའི་བཤད་རེད། རྗེས་ཐོབ་ཀྱིས་བསྡུས་པའི་ལམ་ཤེས་ཡོད་རེད་ཟེར་འོང་དུས་དེ་ཅི་འདྲ་རེད་འདོད་རེད་ཟེར་འོང་ན། རྗེས་ཐོབ་ཀྱིས་བསྡུས་པའི་གི་ཆོས་ཀྱི་སྤྱན་ཟེར་འདི་མོ་ཅིག་ཡོད་རེད། དེ་སོང་སྟེ་དེ་ནི་ད་ལྟ་ལམ་ཤེས་རེ་ཡིན་པའི་ཕྱིར་རོ་ཞེས་པའི་སྒོ་ནས་དེ་འདྲའི་ནང་བཞིན་གཏོང་ཡོང་། དེ་ཡིན་ད་རང་ས་ཁོ་རང་གི་གནས་སྐབས་སུ་ད་ལྟ་ས་ཡི་མཚན་ཉིད་དུ་འཇོག་པའི་གནས་སྐབས་སུ་སྟོང་ཉིད་དངོས་སུ་རྟོགས་པའི་བློ་དང་། སྙིང་རྗེ་ཆེན་པོ་ཟུང་དུ་འཇུག་པའི་སྒོ་ནས་ཡོན་ཏན་ཕྱི་མ་དང་རྟོགས་པ་ཕྱི་མའི་གི་རྟེན་བྱེད་པ་ཞེས་པའི་སྒོ་ནས་ས་ཡི་མིང་བཟུང་སྟེ་སྟོང་ཉིད་དངོས་སུ་རྟོགས་པ་ཡིན་པའི་ཁྱབ་པ་དེ་བཤད། དེའི་སྐད་རྩ་བ་འདི་ད། དེ་ནི་རྗེས་ཐོབ་ཀྱི་བྱང་སེམས་འཕགས་པ་ནི་སོགས་ཀྱི་རྗེས་ཐོབ་ཀྱི་བློ་དེ་གིས་སྟོང་ཉིད་རྟོགས་ཡོད་མ་རེད་དེ། ཀླན་ཀའི་གོ་སྐབས་མེད་དོ་ཞེས་པའི་སྒོ་ནས་དེ་འདྲའི་ཅིག་བཤད་རེད། བྱང་སེམས་འཕགས་པའི་རྗེས་ཐོབ་ཀྱི་བློ་ཡོད་ན་སྟོང་ཉིད་མ་རྟོགས་པས་ཁྱབ་ཟེར་དེ་འདྲའི་བཤད། དེའི་སྐད་རྩ་བ་འདི་ས་མ་རེད་ཞེས་པའི་སྒོ་ནས་དེ་འདྲའི་ན་ཅིག་ད་ལྟ་ཡོན་ཏན་གྱི་ནང་གི་ཟེར་བཤད་ལེ་རེད། ཡང་འོག་ཏུ་བཤད་འོང་དུས་རྗེས་ཐོབ་ཀྱི་བློ་ཡོད་ལ་ལམ་ཤེས་ཡིན་པ་ནི་ཡོད་ཟེར། འདི་ལམ་ཤེས་ཀྱི་མཚན་ཉིད་དུ་འཇོག་པའི་གནས་སྐབས་སུ་ལམ་གསུམ་རང་བཞིན་མེད་པ་དངོས་སུ་རྟོགས་པའི་ཐེག་ཆེན་འཕགས་པའི་མཁྱེན་པ་ཞེས་པའི་སྒོ་ནས་དེ་འདྲའི་ན་ཅིག་བཤད་རེད། སྤྱིར་དེ་སྟོང་ཉིད་རྟོགས་ཟེར་གྱི་དེ་དང་ཆོས་དེ་སྟོང་ཉིད་དུ་རྟོགས་ཟེར་གྱི་དེ་དང་ཆོས་དེ་རང་བཞིན་མེད་པ་ཉིད་དུ་རྟོགས་ཟེར་གྱི་གཉིས་པོ་དེ་ལ་ནི་ད་ལྟ་ཁྱད་ཅིག་ཡོད་ལེ་ན་སྙམ་པ་ལྟ་བུ་ཅིག་རེད་དེ་རེད་ལེ། ད་ལྟ་ཅི་རེད་ཟེར་འོང་ན། སྡུག་བསྔལ་བདེན་པ་དེ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཀྱི་རང་བཞིན་ཉིད་དུ་རྟོགས་པའི་ཚེ་ན་དེ་སྟོང་ཉིད་རྟོགས་ཟེར་གྱི་དེ་གང་ཟག་གི་བདག་གི་སྟོང་ཉིད་རྟོགས་ཟེར་གྱི་འདྲ་པོ་དེ་འདྲའི་ཚེ་ན་ཡང་དེ་ནི་ད་ལྟ་ཆོས་འགྲོ་ཚུལ་ཡོད་རེད་ལེ། དེ་ཆོས་ལས་རང་བཞིན་མེད་པ་རྟོགས་ཟེར་གྱི་ཆོས་དེ་རང་ངོ་བོ་རང་བཞིན་མེད་པ་ཉིད་དུ་རྟོགས་དགོས་ལེ་དོ་དམ་པ་ཅིག་བྱས་ནས་ད་དེ་འདྲའི་རེད་དེ་རེད་དེ། དེ་འདི་མཚན་ཉིད་རྒྱག་སྟངས་དབང་དུ་བྱས་ན་ནི་ལམ་གསུམ་རང་བཞིན་མེད་པ་དངོས་སུ་རྟོགས་དགོས་ཟེར་རེད། དེ་རྗེས་ཐོབ་ཀྱི་གནས་སྐབས་ཀྱི་ཆོས་ཀྱི་སྤྱན་གྱིས་འཕགས་པའི་གོ་ས་ཐམས་ཅད་ཀྱི་སྟོང་ཉིད་དངོས་སུ་རྟོགས་ཟེར་ལེ་རེད་དེ། ཡིན་ན་ཡང་དེ་དག་ཐམས་ཅད་ལམ་ཤེས་ཡིན་པ་ཁས་ལེན་ཚར་ན་ནི་ཁོ་རང་དེ་གི་རང་བཞིན་མེད་པ་ཉིད་དུ་དངོས་སུ་རྟོགས་དགོས་པ། ད་འདིར་གཞི་བཞག་བྱས་ན་སུ་དེ་ར་ས་གི་ནང་གི་ཤེས་པ་ལྟར་དུ་འབྲས་ཆོས་ཀྱི་དགོངས་པ་ཡིན་པའི་དབང་དུ་བྱས་ན་འདི་གི་ཤེས་ལེ་རེད་དེ། དེ་ཟེར་འོང་དུས་ལམ་གསུམ་རང་བཞིན་མེད་པ་ཉིད་དུ་རྟོགས་དགོས་པའི་གི་ཆ་ཚང་འདྲ་ཞིག་བྱས་ནས་ཕར་ནས་བལྟས་དགོས་ས་རེད་སྙམ་པ་ལྟ་བུ་ཅིག་ཡོད་རེད། ད་འདི་ལ་ངེས་པར་དུ་བསམ་བློ་གཏོང་དགོས་ས་ཅིག་མང་པོ་ཡོད་རེད། ཅི་རེད་ཟེར་འོང་ན་སྤྱིར་བཏང་གི་བྱང་ཆུབ་སེམས་དཔའ་འདི་སོགས་ཀྱི་རྗེས་ཐོབ་ཀྱི་གནས་སྐབས་སུ་གཞན་སེལ་ཞེས་པའི་མངོན་ཤེས། དེའི་དོན་དུ་དེ་ནི་ད་ལྟ་ཆོས་ཀྱི་སྤྱན་ཟེར་གྱི་འདྲ་པོ་དེ་ཚོ་ཡོད་རེད་ཟེར་བ་རེད། དེ་འདི་ཚོ་གི་དེ་ནི་ད་ལྟ་གཞན་སེལ་ཞེས་པའི་མངོན་ཤེས་ལྟ་བུ་ཡིན་ན། དེ་ནི་ད་ལྟ་ཕ་རོལ་པོ་གི་དེ་ནི་ཉན་ཐོས་དང་རང་རྒྱལ་འདི་ཚོ་གི་རྟོགས་རིགས་འདི་ཚོ་ཡང་རྟོགས་འགྲོ་ཟེར་ཡོད་རེད། དེ་ཚོ་ཡང་ལམ་ཤེས་ཡིན་པ་ཉིད་དུ་གྲུབ་འགྲོ་ལ་རེད་གསུངས་རེད། བྱང་སེམས་འཕགས་པའི་རྒྱུད་ཀྱི་གཞན་སེལ་ཞེས་པའི་མངོན་ཤེས་ཀྱིས་ཉན་ཐོས་ཀྱི་ལམ་དུ་མཁྱེན་པའི་གནས་སྐབས་སུ་དེ་ལམ་ཤེས་ཡོད་ནི་རེད་ཟེར། ལམ་ཤེས་རེད་དེ་རེད། དེ་ཡིན་ན་དེ་ཕ་རོལ་པོ་གི་ཉན་ཐོས་ཀྱི་རྒྱུད་ཀྱི་ལམ་དེ་གི་ཇི་ལྟ་ཡིན་པ་དེ་ཐ་སྙད་ཀྱི་གནས་ཚུལ་དུ་རྟོགས་འགྲོ་ཚུལ་ཡོད་རེད་མ་གཏོགས་པ། ཉན་ཐོས་ཀྱི་རྒྱུད་ཀྱི་ལམ་དེ་ཉིད་ཀྱི་རང་བཞིན་མེད་པ་ཉིད་དུ་ཅིག་རྟོགས་ལ་ཨེ་རེད་ངའོ་སྙམ་པ་ལྟ་བུ་ད་དེ་འདྲའི་འདྲ་ཅིག་བསམ་བློ་གཏོང་རྒྱུ་ཡོད་རེད། དེ་དེ་འདྲའི་བཤད་འོང་དུས་ཀུན་མཁྱེན་བླ་མས་འོ་ལམ་ཤེས་དེ་སྤྱིར་བཏང་བོད་ལ་ཟབ་མོ་གནས་སྐབས་སུ་ནི་ལམ་ཤེས་ཡིན་ནི་བཟུང་སྟེ་སྟོང་ཉིད་རྟོགས་བློ་ཡིན་པའི་ཁྱབ་པ་འདྲ་བཟོ་ལྟ་འདྲ་ཅིག་མི་ཤེས་ལེ་རེད། ལམ་ཤེས་ཀྱི་མཚན་ཉིད་ནི་ཅིག་ཤེས་ཡོད་མ་རེད། དེ་ཅི་རེད་ཟེར་འོང་ན་དེའི་ཐད་ལ་ནི་སྤྱིར་བཏང་གི་ལམ་ཤེས་ཟེར་གྱི་དེ་ལ་ནི་དེ་ནི་ད་ལྟ་ལམ་ཤེས་ཟེར་འོང་གི་ལམ་ཤེས་ཟེར་ལ་དེ་ལམ་ཤེས་དགོས་ཟེར་དགོས་ཀྱི་རེད་ཟེར་རེད། ལམ་ཤེས་ཚུལ་དེ་ལ་ཅི་རེད་ཟེར་ན་རང་རྒྱུད་ལ་ཡོད་པ་ཉམས་མྱོང་ཚུལ་གྱི་སྒོ་ནས་ཤེས་པ་དང་གཞན་རྒྱུད་ལ་ཡོད་པ་གཞན་རིག་གི་ཚུལ་གྱི་སྒོ་ནས་ཤེས་པ་ཅིག་དང་བཅས་ཏེ་རྣམ་པ་གཉིས་ཡོད། རང་རྒྱུད་ལ་ཡོད་པ་རང་མྱོང་གི་ཚུལ་དུ་ཤེས་པ་ཟེར་གྱི་དེ་བྱང་སེམས་འཕགས་པའི་རྒྱུད་ཁོ་རང་གི་རྒྱུད་ཀྱི་ལམ་ཤེས་དེ། ལམ་དེ། ནི་ཁོ་རང་གིས་ཉམས་སུ་མྱོང་བའི་ཚུལ་གྱི་སྒོ་ནས་ཤེས་རེད། གཞན་རྒྱུད་ལ་ཡོད་པ་གཞན་རིག་ཚུལ་གྱི་སྒོ་ནས་ཤེས་ཟེར་འོང་དེ། བྱང་སེམས་འཕགས་པའི་རྗེས་ཐོབ་ཀྱི་གཞན་སེམས་ཀྱི་མངོན་ཤེས་དང་ཆོས་ཀྱི་སྤྱན་འདི་ཚོ་གིས། དེ་ནས་ད་ལྟ་ཁོ་རང་དང་རྒྱུད་ཚོད་མཉམ་པ་དང་ཁོ་རང་དང་རྟོགས་པ་དམན་པ་འདི་ཚོ་ལ་གི་རྒྱུད་མཁྱེན་པ་འདི་ཚོ་དེ། མཁྱེན་པ་དེ་ལ་ཡང་ལམ་ཤེས་ཉིད་དུ་གྲུབ་ལེ་རེད་ཞེས་པ་ལྟ་བུ་དེ་འདྲའི་བཤད་འོང་དེ། མཐའ་གཅིག་ཏུ་ལམ་དེ་རང་བཞིན་མེད་པ་ཉིད་ནས་མ་རྟོགས་ན་ཡང་ལམ་ཁོ་རང་གི་གནས་ཚུལ་དེ་ལམ་ཁོ་རང་གི་ཐ་སྙད་ཀྱི་གནས་ཚུལ་དེ་དངོས་སུ་རྟོགས་ཚར་འོང་དུས་ལ་དེ་ལམ་ཤེས་ཡིན་པ་ཉིད་དུ་གོ་ཆོད་ལེ་བཟོ་དང་འདྲ་ཞིག་བྱས་ནས་ད་ལྟ་བི་ལ་ཟབ་མོ་གི་དགོངས་པ་ལ་དེ་ཤེས་དགོས་ལེ་ན་ཅེས་པ་ལྟ་བུ་ཅིག་རེད། འོན་ཀྱང་འོ་དེ་རྩིས་ཤེས་འོང་དེ། ལམ་ཤེས་དེ་ལ་སྤྱིར་བཏང་ཤེས་བྱ་གི་ལམ་དེ་ལ་ལམ་ཤེས་ཟེར་འོང་རེད། ལམ་ཤེས་ཟེར་འོང་དེ་ཤེས་བྱ་གི་ལམ་ཞིག་ཡོད་དེ་ཤེས་པ་པོ་ལ་ལམ་ཤེས་ཟེར་སོང་རེད་ལེ། དེ་ཤེས་བྱ་གི་ལམ་དེ་ལ་ཉན་ཐོས་ཀྱི་ལམ་རང་རྒྱལ་གྱི་ལམ་བྱང་ཆུབ་སེམས་དཔའི་ལམ་ཞེས་པའི་སྒོ་ནས་གསུངས་ཡོད་ཟེར། དེ་ཟེར་འོང་དེ་ད་བྱང་ཆུབ་སེམས་དཔའ་དེ་གི་དེ་ནི་ལམ་ཤེས་འོང་གནས་སྐབས་སུ་ཉན་ཐོས་ཀྱི་ལམ་དེ་ཤེས་ཚུལ་རང་རྒྱལ་གྱི་ལམ་ཤེས་ཚུལ་བྱང་སེམས་ཀྱི་ལམ་ཤེས་ཚུལ་ཟེར་ཤེས་འོང་དེ། དེ་ཤེས་ཚུལ་དེ་དཔེར་ན་བྱང་སེམས་ཀྱི་ལམ་ཡིན་ན་འདྲ་རང་རྒྱལ་གྱི་ལམ་ཡིན་ན་འདྲ་ཉན་ཐོས་ཀྱི་ལམ་ཡིན་ན་འདི་དང་འདི་དག་ཐམས་ཅད་འདི་ནི་ཉན་ཐོས་ཀྱི་ལམ་གྱི་དམིགས་པ་འདི་ནི་རྣམ་པ་ཡིན་རེད་ཞེས་པའི་སྒོ་ནས་མཚན་འཛིན་གྱི་དངོས་གཞི་ཅན་གྱི་བློ་སྐྱེ་སྒོ་ནས་ཡར་སྐྱེ་བའི་སྐབས་ཀྱི་སེམས་རེད་ཟེར། དེ་འདྲའི་སྲིད་ཚང་འོང་དེ་དེ་ནི་ད་ལྟ་ལམ་ཤེས་ཨེ་རེད་མ་རེད་ཟེར་ན་ལམ་ཤེས་མ་རེད། མཚན་འཛིན་གྱི་བ་ད་ལྟའི་དཔེར་ན་བྱང་སེམས་འཕགས་པའི་རྒྱུད་ལ་འདི་ནི་ཉན་ཐོས་ལམ་གྱི་རྣམ་པའོ། འདི་ནི་ཉན་ཐོས་ལམ་གྱི་དམིགས་པའོ་སྙམ་པའི་ཚུལ་གྱི་སྒོ་ནས་དངོས་གཞི་ཅན་གྱི་མཚན་འཛིན་གྱི་བག་ཆགས་བྱེད་པའི་གནས་སྐབས་ཀྱི་དེ་ནི་ད་ལྟ་རྟོག་པ་སྐྱེ་རྒྱུ་ཡོད་རེད། དེའི་གནས་སྐབས་ཀྱི་ལམ་དེ་ཤེས་བྱ་ཉན་ཐོས་ཀྱི་ལམ་ཨེ་རེད་མ་རེད་ཟེར་ན་ཤེས་བྱ་ཉན་ཐོས་ཀྱི་ལམ་རེད། ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་རེད་ཟེར་ན་མ་རེད། ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་ཡིན་ན། དངོས་གཞི་དང་བྲལ་བའི་སྒོ་ནས་མཚན་འཛིན་གྱི་བག་ཆགས་དང་བྲལ་བའི་གི་བློ་ཞིག་ཡོད་དགོས་ལེ་རེད། དེ་དགོས་ཚར་འོང་དེ་ད་ལྟ་དེ་དེ་ནི་རྣམ་པའོ་སྙམ་པའི་སྒོ་ནས་ཞེན་འོང་ཟེར་ཡོད་ལེ་རེད་དེ་དེ་རེད་ཡོད་མ་རེད་ཞེས་པའི་སྒོ་ནས་དེ་བཤད། དེ་ཡིན་པའི་རྒྱུ་མཚན་གྱིས་ལམ་ཤེས་ཡིན་ན་རྣལ་འབྱོར་མངོན་སུམ་ཁྱབ་པའི་རྣལ་འབྱོར་མངོན་སུམ་ཡིན་པས་ཁྱབ་པའི་བསྒྲུབ་བྱའི་གཙོ་བོ་རེད་ཟེར་འོང་དེ་སྤྱིར་བཏང་གི་ལམ་ཤེས་ཡིན་ན་མངོན་སུམ་ཡིན་པས་ཁྱབ་ནས་ཁས་ལེན། མངོན་སུམ་རེད་དེ་ཡིན་ན་ཡང་ད་ལྟའི་རང་བཞིན་མེད་པ་རྟོགས་དགོས་ས་མ་རེད་སྙམ་པ་ལྟ་བུ་ཅིག་རེད། ཁོ་རང་ཉན་ཐོས་ཀྱི་ལམ་དེ་ཉིད་ཇི་ལྟ་བ་བཞིན་དུ་མངོན་སུམ་དུ་རྟོགས་འོང་ན་དཔེར་ན་ཉན་ཐོས་ཁོ་རང་གི་རྒྱུད་ཀྱི་ལམ་དེ་ཉམས་སུ་མྱོང་རང་རིག་མངོན་སུམ་དེ་གིས་ཉན་ཐོས་ཀྱི་ལམ་ཁོ་རང་མངོན་སུམ་དུ་རྟོགས་འགྲོ་ས་ཡོད་རེད་ལེ། དེ་འདྲའི་རྟོགས་པ་བཞིན་དུ་བྱང་སེམས་འཕགས་པའི་རྒྱུད་ཀྱི་མཁྱེན་པ་ཞིག་གིས་གཞན་སེམས་ཀྱི་མངོན་ཤེས་ལྟ་བུ་ཞིག་གིས། ཉན་ཐོས་ཀྱི་ལམ་དེ་ཉིད་ཁོ་རང་ཇི་མ་ཇི་བཞིན་མངོན་སུམ་དུ་རྟོགས་འོང་དེ་དེ་གི་རང་བཞིན་མེད་པ་མ་རྟོགས་ན་ཡང་འོ་དེ་ལམ་ཤེས་ཡིན་པ་ཉིད་དུ་གོ་ཆོད་ལེ་བཟོ་དང་འདྲ་ཅིག་བྱས་ནས་དེ་ནི་ད་ལྟ་བི་ར་ཟབ་མོ་གནས་སྐབས་སུ་ན་ཚུལ་དེ་ལས་རེད་གོ་སྙམ་པ་ལྟ་བུ་ཅིག་རེད། དེ་ད་ལྟ་ལམ་ཤེས་ཀྱི་མཚན་ཉིད་ནི་དངོས་སུ་མི་ཤེས་ལེ་རེད། འོན་ཀྱང་དེ་དངོས་གཞི་ཅན་གྱི་སྐྱེ་བའི་གནས་སྐབས་སུ་ནི་མ་རེད་གསུངས་རེད། དེ་ཤེས་བྱ་ཉན་ཐོས་ཀྱི་ལམ་དང་ཤེས་བྱ་རང་རྒྱལ་གྱི་ལམ་དང་ཤེས་བྱ་བྱང་སེམས་ཀྱི་ལམ་ཞེས་པའི་སྒོ་ནས་དེ་འདྲས་ནི་བཞག་དགོས་ཟེར། ཤེས་བྱ་བྱང་སེམས་ཀྱི་ལམ་དང་ཤེས་བྱ་རང་རྒྱལ་གྱི་ལམ་དང་ཤེས་བྱ་ཉན་ཐོས་ཀྱི་ལམ་དུ་སོགས་རེད་དེ། ཡིན་ན་ཡང་ད་ལྟ་ཉན་ཐོས་དང་རང་རྒྱལ་བྱང་སེམས་དུ་སོགས་ཀྱི་ལམ་གྱི་དམིགས་པའོ་རྣམ་པའོ་སྙམ་པའི་སྒོ་ནས་དངོས་གཞི་ཡང་སྐྱེ་བའི་ཚེ་ན་དེ་ཙམ་པོ་གོ་རོགས་རེད་དེ་ཡོད་རེད་དེ། ཡིན་ནའང་དེ་དག་དེར་ཤེས་པའི་གི་ལམ་ཤེས་ཉིད་དུ་འཇོག་རྒྱུ་མེད་ཞེས་པའི་སྒོ་ནས་ད་བི་ར་ཟབ་མོ་གནས་སྐབས་སུ་དེ་འདྲའི་ཚིག་གི་སྒོ་ནས་ཚུར་བསྟན་པ་རེད་དེ། དེ་ད་འདི་བི་ར་ཟབ་མོ་གི་ལུགས་ལ་ལམ་ཤེས་ཡིན་ན་ལམ་སོགས་རང་བཞིན་མེད་པ་ཉིད་ལ་རྟོགས་དགོས་པའི་ཆ་ཅིག་ཨེ་ཡོང་གི་སྙམ་པ་ལྟ་བུ་ཅིག་རེད། དེ་ཅི་རེད་ཟེར་ན་ཇི་ལྟར་ཅིག་གནས་སྐབས་སུ་གཞན་སེམས་ཤེས་པའི་མངོན་ཤེས་དང་ཆོས་ཀྱི་སྤྱན་དེ་ཡིན་གྱི་ཕར་རྟོགས་དགོས་རེད་ཅེས་སོགས་སོགས་འདྲ་ཅིག་ད་དེ་འདྲ་ཡོད་རེད། ད་དེ་གོ་བོ་བསྒྲིགས་ནས་དེ་ནི་ད་ལྟ་བསམ་བློ་ཞིག་བྱས་ཞིག་ནས་དེ་ནི་བྱ་བ་དགོས་མི་དགོས་བསམ་བློ་གཏོང་དགོས་རེད་ལེ། དེ་འདྲའི་གནས་སྐབས་སུ་ནི་ལམ་སོགས་རང་བཞིན་མེད་པ་མངོན་སུམ་རྟོགས་པའི་ཐེག་ཆེན་འཕགས་པའི་མཁྱེན་པ་ཞེས་པ་ལྟ་བུ་དེ་འདྲའི་བཞག་ཡོད་རེད་ལེ། དེ་ལམ་སོགས་རང་བཞིན་མེད་པ་ཉིད་དུ་རྟོགས་དགོས་ཟེར་རེད། དེ་ཞིག་ད་མཉམ་རྗེས་ཀྱི་སྒོ་ནས་དབྱེ་བ་ཡོད་ཟེར། བྱང་སེམས་འཕགས་པའི་རྗེས་ཐོབ་ཀྱི་མཁྱེན་པ་ཡང་ལམ་སོགས་རང་བཞིན་མེད་པ་ཉིད་རྟོགས་པ་ཡོད་ཟེར། དེ་རང་བཞིན་མེད་པ་ཉིད་དུ་རྟོགས་ཟེར་ས་དེ་མངོན་སུམ་ཡིན་པ་ཡོད་རེད། རྗེས་ཐོབ་ཀྱི་རྟོགས། བྱང་སེམས་འཕགས་པའི་རྗེས་ཐོབ་ཀྱི་དུས་ཀྱི་མངོན་སུམ་ཡིན་པ་ཡོད་རེད་ཟེར། དེ་མངོན་སུམ་ཡིན་པ་ཡོད་ཚར་འོང་དུས་ད། དེ་རྗེས་ཐོབ་ཀྱི་རེད་ཚར་འོང་དུས་ཟག་བཅས་སྒོམ་ལམ་རེད་དགོས་རེད། ས་དང་པོ་ཡན་ཆད་ལ་བསམ་བློ་གཏོང་ན། དེ་ཟག་བཅས་སྒོམ་ལམ་རེད་ཚར་ལེ་རེད་དེ་ད། དེ་ནི་ད་ལྟ་ཟག་བཅས་ཡིན་པའི་གི་རྒྱུ་མཚན་འདྲ་པོ་དེ་ལ་མངོན་སུམ་རེད་ཚར་རེད་དེ། ཡིན་ན་ཡང་གཟུང་འཛིན་གཉིས་སུ་སྣང་ཡང་ཡང་དག་མ་ཡིན་ཀུན་རྟོག་དང་བཅས་མ་བཅས་ཞེས་པའི་གི་ཁྱད་པར་གྱིས་ཤེས་ཡོད་ལེ་རེད་དེ། ད་དེ་ལྟ་བུ་ཅིག་གི་སྒོ་ནས་ངེས་ཤེས་ཡོད་པ་ལྟ་བུ་ཅིག་རེད། དེ་ནས་ད་ལྟ། བྱང་སེམས་འཕགས་པའི་རྗེས་ཐོབ་ཀྱི་བློ་དེ་ཉིད་ཀྱིས་སྟོང་ཉིད་མ་རྟོགས་ཟེར་གྱི་དེ་དང་། བྱང་སེམས་འཕགས་པའི་རྗེས་ཐོབ་ཀྱི་བློ་ཡིན་པར་བྱེད་པའི་གི་ལམ་ཤེས་ཡོད། དེ་འདྲའི་དེ་གི་ལམ་སོགས་རང་བཞིན་མེད་པ་ཉིད་དུ་རྟོགས་ཞེས་པའི་སྒོ་ནས་ད་ལྟ་བི་ར་ཟབ་མོ་ད་ལྟ་བི་ར་ས་གི་ལུགས་ལ་ཤེས་ཐུབ་ཨེ་ཐུབ་མི་ཐུབ། ད་དེ་ཤེས་སོང་ན་སྟོང་ཉིད་རྟོགས་འདོད་རྒྱུ་དེ་དང་། དེ་ནས་རང་བཞིན་མེད་པ་རྟོགས་འདོད་རྒྱུ་དེ་གཉིས་པོ་ལ་དེ་ལ་ཁྱད་ཨེ་ཡོད་མི་ཡོད་ན་པོ་ད་དེ་འདྲའི་འདྲ་ཅིག་བྱས་ནས་དེ་ནས་ད་ལྟ་དེ་ནས་བསམ་བློ་གཏོང་དགོས་ས་འདྲ་ཅིག་ནི་ཡོད་འགྲོ་ལེ་རེད་དེ། དེ་འདིར་མཚན་ཉིད་ནི་འདི་ནས་འཇོག་རེད། ལམ་སོགས་རང་བཞིན་མེད་པ་དངོས་སུ་རྟོགས་པའི་ཐེག་ཆེན་འཕགས་པའི་མཁྱེན་པ། གཉིས་པ་དབྱེ་བ་དེ་ལ་ཡུལ་གྱི་སྒོ་ནས་དབྱེ་བ་དང་། རྟེན་འབྲེལ་གྱི་སྒོ་ནས་དབྱེ་བ། མཉམ་རྗེས་ཀྱི་སྒོ་ནས་དབྱེ་བ། ངོ་བོའི་སྒོ་ནས་དབྱེ་བ་དང་བཅུ་དང་བཞི་ཡོད་པ་ལས་དང་པོ་ནི། ད་ལྟ་ཡུལ་གྱི་སྒོ་ནས་དབྱེ་ན། ཤེས་བྱ་ཉན་ཐོས་ཀྱི་ལམ་ཞེས་པའི་ལམ་ཤེས། རང་རྒྱལ་གྱི་ལམ་ཞེས་པའི་ལམ་ཤེས། བྱང་སེམས་ཀྱི་ལམ་ཞེས་པའི་ལམ་ཤེས་ཟེར་དེ་ཚོ་ཚང་མ་ཐམས་ཅད་ལམ་ཤེས་རེད་ཚར་འོང་དུས། བྱང་སེམས་ཀྱི་མཁྱེན་པ་རྐྱང་རྐྱང་ཡོང་དགོས་པའི་ཆ་དེ་བཅའ་འགྲོ་ཟིན་ཡོད་རེད། ཤེས་བྱ་ཉན་ཐོས་ཀྱི་ལམ་དང་ཤེས་བྱ་རང་རྒྱལ་གྱི་ལམ་དང་དེ་ཚོ་ཡིན་ན། མཐའ་གཅིག་ཏུ་རང་རྒྱལ་གྱི་ད་ལྟ་ཐེག་དམན་གྱི་རྒྱུ་ཡོད་པའི་ཆ་ཡོད་མ་རེད། མཐའ་གཅིག་ཏུ་ཐེག་ཆེན་གྱི་རྒྱུ་ཡོད་པའི་ཆ་ཡོད་མ་རེད་ཞེས་པའི་སྒོ་ནས་ཐེག་དམན་གྱི་རྒྱུ་ཡོད་པའི་ཤེས་བྱ་ཉན་ཐོས་ཀྱི་ལམ་ཡོད། ཤེས་བྱ་རང་རྒྱལ་གྱི་ལམ་ཡོད། ཐེག་ཆེན་གྱི་རྒྱུ་ཡོད་པའི་གི་ད་ཤེས་བྱ་ཉན་ཐོས་ཀྱི་ལམ་ཡོད། ཤེས་བྱ་དེ་ནས་ད་ལྟ་རང་རྒྱལ་གྱི་ལམ་ཡོད་ཞེས་པའི་སྒོ་ནས་ད་དེ་འདྲའི་ཚུལ་གྱི་སྒོ་ནས་རྩོད་གཞི་ཡོང་གི་རེད། དེ་དང་དེ་ཤེས་པའི་ལམ་ཤེས་དེ་བྱང་སེམས་འཕགས་པའི་རྒྱུད་ལ་མ་གཏོགས་མེད་པའི་རྒྱུ་མཚན་དེ་གོང་དུ་བྱང་སེམས་འཕགས་པའི་རྒྱུད་མཁྱེན་པ་ཞེས་ཟེར་ཚར་ལེ་རེད་དེ། ཐེག་ཆེན་འཕགས་པའི་རྒྱུད་མཁྱེན་པ་ཟེར་ཚར་ལེ་རེད་དེ། དེ་རྒྱུ་མཚན་ཅི་རེད་གསུངས་ན་བྱང་སེམས་ཀྱི་ལམ་ཤེས་པའི་ལམ་ཤེས་དང་གསུམ་ལས། མཚན་ཉིད་ནི་འོག་ཏུ་དེ་ནི་ད་ལྟ་ལམ་ཤེས་གསུམ། ད་ལྟ་རིམ་པ་བཞིན་དུ་ཚུར་ཤེས་པའི་གནས་སྐབས་སུ་ཤེས་བྱ་ཉན་ཐོས་ཀྱི་ལམ་ལ་སོགས་པ་དེ་ཤེས་པའི་ལམ་ཤེས་ནི་ཚོགས་ཀྱི་མཚན་ཉིད་རིམ་པ་བཞིན་དུ་ཚུར་འབྱུང་བ་རེད་དེ། འོག་ཏུ་འཆད་འོང་ཞིག་ཡོད་གསུངས་རེད། ད་རྒྱུ་འབྲས་ཀྱི་སྒོ་ནས་དབྱེ་བ་དེ་ལ། རྒྱུའི་ལམ་ཤེས་དང་འབྲས་བུའི་ལམ་ཤེས་རྣམ་པ་གཉིས་ཡོད་དང་། མཚན་ཉིད་གཞན་ལྔ་དང་འདྲ་བ་ལས། བྱང་སེམས་འཕགས་པའི་རྒྱུད་ཀྱི་མཁྱེན་པ། ལམ་སེམས་རང་རྒྱུད་དངོས་སུ་རྟོགས་པའི་བྱང་སེམས་འཕགས་པའི་རྒྱུད་ཀྱི་མཁྱེན་པ་ཟེར་འདྲ་བོ་དང་། དེ་བཞིན་དུ་འབྲས་བུའི་ལམ་ཤེས་ཀྱི་དབང་དུ་བྱས་ན། ལམ་སེམས་རང་རྒྱུད་པའི་དངོས་སུ་རྟོགས་པའི་སངས་རྒྱས་འཕགས་པའི་རྒྱུད་ཀྱི་མཁྱེན་པ་ཞེས་པའི་སྒོ་ནས་སངས་རྒྱས་འཕགས་པའི་རྒྱུད་ཀྱི་མཁྱེན་པ་ལ་ཡང་ད་དེ་འདྲའི་ཚུལ་གྱི་སྒོ་ནས་ད་ལྟ་བཞག་ཙམ་མ་གཏོགས་པ་གཞན་ཁྱད་པར་མེད་ཟེར་ཞེས་གསུངས་བཞག་རུང་། གསུམ་པ་ལ་མཉམ་རྗེས་ཀྱི་སྒོ་ནས་དབྱེ་བ་ལ་ཐེག་ཆེན་འཕགས་པའི་མཉམ་རྗེས་རྣམ་པ་གཉིས་ཡོད་ཟེར། ད་ཐེག་ཆེན་འཕགས་པའི་རྗེས་ཐོབ་ཀྱི་ལམ་ཡིན་པར་བྱེད་པ། ཐེག་ཆེན་འཕགས་པའི་མཉམ་གཞག་གི་ལམ་ཡིན་པར་བྱེད་པ་རྣམ་པ་གཉིས་ཡོད་ཟེར། དེ་མཉམ་རྗེས་རྣམ་པ་གཉིས་པོ་དེ་ཡང་དེ་ནི་ད་ལྟ་གཟུང་འཛིན་གཉིས་སུ་སྣང་བའི་ཡང་དག་མ་ཡིན་པ་ཀུན་རྟོག་དང་སྐྱེས་མ་སྐྱེས་ཀྱི་ཁྱད་པར་གྱི་སྒོ་ནས་མཉམ་རྗེས་གཉིས་དུ་འཇོག་འགྲོ་བཞིན་ཡོད་རེད། དེ་ད་ལྟ་སློབ་ལམ་གྱི་གནས་སྐབས་སུ་ཇི་ལྟར་མ་ལྟ་བ་ཡིན་ན། དེ་ཐམས་ཅད་ཕལ་ཆེར་ཟག་བཅས་སྒོམ་ལམ་ཆོག་ཆོག་རེད་དེ་ཡོད་རེད། མཉམ་གཞག་དེ་ཡིན་ན་ཟག་མེད་སྒོམ་ལམ་རེད་ཡོང་འགྲོ་བཞིན་ཡོད་རེད། དེ་དེ་འདྲའི་བྱེད་འོང་དུས་ད་དེ་རིང་རྣམ་པ་གཉིས་གཉིས་ཡོད་ཟེར། བཞི་པ་ལ་སྤྱོད་བསྡུས་ལས། དང་པོ་ད་མཚན་གཞི་ཆོས་ཀྱི་སྒོ་ནས་དབྱེ་བ་དེ་ལ་ད་ལྟ་ངོ་བོའི་སྒོ་ནས་དབྱེ་བ་ཟེར་གྱི་ན་འདྲ། འདིར་མཚན་གཞི་ཆོས་ཀྱི་སྒོ་ནས་དབྱེ་ཟེར་གྱི་ན་འདྲ། དེ་ད་དེ་རེད་གི་ལས། དེ་ལ་དབྱེ་ན་རྣམ་པ་10་ཡོད་རེད། ད་ལམ་ཤེས་མཚན་གཞི་གི་ཆོས་དེ་ལ་རྣམ་པ་10་ཡོད་རེད་ལས། དེ་བྱས་འོང་དུས་སྤྱོད་བསྡུས་ལས། དང་པོ་ལམ་ཤེས་ཀྱི་ཡན་ལག་ལ། ལམ་ཤེས་ཀྱི་ཡན་ལག་ལ་མཚན་ཉིད་དང་དབྱེ་བ་འཕྲོས་པའི་དོན་དང་གསུམ་ཡོད་པ་ལས། དང་པོ་ནི་ཆོས་ལྔ་གང་རུང་གིས་བསྡུས་པའི། དེ་ནས་ལམ་ཤེས་ཀྱི་ཁྱད་ཆོས་ཟེར་བ་རེད། ད་འདིར་ད་ལྟ་ཡིད་ངེས་པ་དང་ཁྱད་པར་དང་། འོད་ཀྱིས་མུན་པ་སྤོང་བྱེད་དང་། ཡིད་ངེས་པ་དང་ཁྱད་པར་དང་། རང་བཞིན་དུ་ནི་དེ་ཡི་ལན་ཞེས་པ་དང་། ད་དེ་ནས་ལམ་ཤེས་ཀྱི་ལུགས་ནི། དེ་ནས་རིམ་པ་བཞིན་དུ་ད་འདི་ལམ་ཤེས་མཚན་གཞི་གི་ཆོས་དེ་ལ་ལམ་ཤེས་ཀྱི་ཡན་ལག་ལྔ་ཡོད་རེད། དེ་ཚེ་ལམ་ཤེས་ཀྱི་ཡན་ལག་ལྔ་པོ་དེ་ད་ལྟ། ད་ལྟ་དེ་འདྲ་ཞིག་འོང་གི། ཡན་ལག་གཅིག་ཏུ་ཚུར་དྲངས་རེད་ལ། དེ་ད་ལྟ་ཤེས་བྱ་ཉན་ཐོས་ཀྱི་ལམ། ཤེས་བྱ་རང་རྒྱལ་གྱི་ལམ། ཤེས་བྱ་བྱང་སེམས་ཀྱི་ལམ་ཟེར་འདྲ་པོ་དང་། ད་དེ་འདྲའི་འདྲ་ཞིག་དེ་བཞིན་དུ་མཐོང་ལམ་དང་སྒོམ་ལམ་འདྲ་པོ་དང་། ད་དེ་འདྲའི་འདྲ་ཞིག་རིམ་པ་བཞིན་དུ་ཚིག་སྐྱོན་འོང་དུས་དེ་ཆོས་ཆོས་དང་ཤེས་ཚུལ་ཡོང་ཚུལ་རེད་ལ། དེ་དང་པོ་ལམ་ཤེས་ཀྱི་ཡན་ལག་ཟེར་གྱི་དེ་ད་དེ་མཚན་གཞི་གི་ཆོས་ཀྱི་དབང་ལ་བྱས་ན་གཅིག་དྲངས་ཟེར་བ་རེད། ད་དེ་ལ་མཚན་ཉིད་དབྱེ་བ་འཕྲོས་དོན་གསུམ་ཡོད་པ་ལས། དང་པོ་ནི། ཆོས་ལྔ་གང་རུང་གིས་བསྡུས་པའི་ལམ་ཤེས་ཀྱི་ཁྱད་ཆོས་སོ་ཟེར། ཆོས་ལྔ་གང་རུང་བསྡུས་པའི་ལམ་ཤེས་ཀྱི་ཁྱད་ཆོས་སོ་ཟེར་བ་འདི། ཆོས་ལྔ་པོ་དེ་ག་རེ་རེད་ཟེར་ན། དེ་ནི་ད་ལྟ། ད་ལྟ། ལམ་ཤེས་ཀྱི་རྟེན་དེ་ལ་ད་ལམ་ཤེས། ད་ཁོ་རང་། རྟེན་དང་ལམ་ཤེས་སྐྱེ་བའི་ཡུལ་ངེས་པ། དེ་བཞིན་དུ་ལམ་ཤེས་སྐྱེ་བའི་ཁྱབ་པ། དེ་བཞིན་དུ་ལམ་ཤེས་ཀྱི་རང་བཞིན། ཞེས་པ་ལ་སོགས་ད་དེ་འདྲའི་ཚིག་གི་སྒོ་ནས་ངས་བཤད་ནོ་ལ་ཆོས་ལྔ་གང་རུང་གིས་བསྡུས་པའི་ལམ་ཤེས་ཀྱི་ཁྱད་ཆོས་སོ། གཉིས་པ་ལ་དབྱེ་བ་དེ་ལ་རྟེན་གྱི་ཡན་ལག་དང་རང་བཞིན་གྱི་ཡན་ལག་བྱེད་ལས་ཀྱི་ཡན་ལག་དང་བཅས་ཏེ་རྣམ་པ་གསུམ་ཡོད་རེད་གསུངས་རེད། ད་ལྟའི་རྟེན་གྱི་ཡན་ལག་དེ་ལ་ད་ལྟ་ཁོ་རང་ང་རྒྱལ་མངོན་གྱུར་བ་དང་བྲལ་བའི་གི་རྟེན་ཅིག་ཡོད་རེད། དེའི་རྟེན་དེ་ལ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཅིག་ཡོད་རེད། དེ་གི་རྟེན་དུ་དེ་ནི་ད་ལྟ་ལམ་ཤེས་རྒྱུད་ནས་སྐྱེ་བའི་ཁྱབ་པ་ཟེར་ན་འདྲ། དེ་ལམ་ཤེས་ཀྱི་ཁྱབ་པ་ཟེར་ན་འདྲ། ལམ་ཤེས་སྐྱེ་བའི་ཁྱབ་པ་ཟེར་གྱི་ཅིག་ཡོད་རེད་ལ། ལམ་ཤེས་ཀྱི་མཐར་ཐུག་ན་དེ་ནི་ཟིན་ན་ཟེར་རྒྱུ་ལམ་ཤེས་སྐྱེ་བའི་ཁྱབ་པ་ཟེར་དེ་ཟེར་ནས་སོང་རེད། དེ་བཞིན་ཉོན་མོངས་ཆོས་ལ་ཉེ་གནས་མི་སྤོང་བ་ཟེར་འོང་དེ། ད་འདི་ཉོན་མོངས་མཚན་ཉིད་པ་མ་ཡིན་པ། ཉོན་མོངས་བག་ཆགས་ཟེར་གྱི་ན་འདྲ། དེ་ད་དེ་འདྲའི་ལ་བཞག་དགོས་ར། འདིའི་དགོངས་པ་གཞི་བཞག་བྱས་ན་དེ་ཆོས་ལ་ཉེ་གནས་མི་སྤོང་བ་དང་བཞི་རེད། དེར་དེ་གི་སྟེང་དུ་ལམ་ཤེས་ཀྱི་བྱེད་ལས་ཟེར་འོང་དེ། འཁོར་དུ་མ་འདུས་པ་སྡུད་པ་ལ་སོགས་པའི་གི་ལམ་ཤེས་ཀྱི་བྱེད་ལས་དང་བཅས་ཏེ་རྣམ་པ་ལྔ་རེ་འོང་རེད་དེ། དེ་འདྲའི་ལྔ་པོ་དེ་ལམ་ཤེས་ཀྱི་ཁྱད་ཆོས་རེད། ཁྱད་གཞི་ལམ་ཤེས་ཁོ་རང་རེད་ཞེས་པ་ལྟ་བུ་དེ་འདྲའི་འདྲ་ཅིག་ཀྱང་རེད། གཉིས་པ་ལ་རྟེན་གྱི་ཡན་ལག་རང་བཞིན་གྱི་ཡན་ལག་བྱེད་ལས་ཀྱི་ཡན་ལག་གསུམ་ཡོད་པ་ལས། དང་པོ་ལ་རྟེན་གྱི་ཡན་ལག་དེ་ལ་ལམ་ཤེས་དངོས་སུ་སྐྱེ་བའི་རྟེན་དང་ལམ་ཤེས་བརྒྱུད་ནས་སྐྱེ་བའི་རྟེན་རྣམ་པ་གཉིས་ཡོད་པ་ལས། དང་པོ་ལམ་ཤེས་དངོས་སུ་སྐྱེ་བའི་རྟེན་དེ་ལ། ལམ་ཤེས་དངོས་སུ་སྐྱེ་རུང་བ་དང་། དེ་བཞིན་ལམ་ཤེས་དངོས་སུ་སྐྱེ་བའི་ཡུལ་ངེས་པ་རྣམ་པ་གཉིས་ཡོད་པ་ལས། དང་པོ་ལམ་ཤེས་དངོས་སུ་སྐྱེ་རུང་བ་དེ་ནི། ད་ལྟ་ང་རྒྱལ་གྱིས་མཚོན་པའི་གི་ཉོན་མོངས་མངོན་གྱུར་བ་དང་བྲལ་བ་ཞིང་། ད་ལྟ་འོད་ཀྱིས་མུན་པ་སྤོང་བྱེད་ཡིད་ངེས་པ་དང་ཁྱད་པར་དང་ཞེས་ཡོང་སྟེ། བཅོམ་ལྡན་འདས་ཀྱི་འོད་དེ་ཉིད་ཀྱིས་ལྷ་ཡི་བུ་འདི་ཚོ་གི། དེ་ནི་འོད་དེ་ཉིད་ཀྱིས་ཟིལ་གྱིས་གནོན་པ་ལ་སོགས་དེ་འདྲའི་ཞིང་འོང་དེ་ནི་ལྷ་ཡི་བུ་འདི་ཚོ་གི་ང་རྒྱལ་ཚོ་བཅོམ་པའི་སྒོ་ནས་དེ་ལམ་ཤེས་རྒྱུད་ལ་སྐྱེ་བར་བྱེད་པ་ལྟ་བུ་དེ་འདྲའི་ཞིག་རེད་ཟེར་བ་རེད་ལ། དེ་འདྲའི་ཞིང་འོང་དེ་ལམ་ཤེས་དངོས་སུ་སྐྱེ་བར་བྱེད་པ་ལ་དེ་ང་རྒྱལ་མངོན་གྱུར་བ་དང་བྲལ་བ་ཞིག་དགོས། དེ་མ་ཟད་པ་ཉོན་མོངས་མངོན་གྱུར་བ་དང་བྲལ་བ་ཞིག་དགོས་ཞེས་པ་ལྟ་བུ་དེ་འདྲའི་སོང་འོང་དེ། ང་རྒྱལ་མངོན་གྱུར་བའི་མཚན་མ་ཉོན་མོངས་མངོན་གྱུར་བ་དང་བྲལ་བ་ཞིག་ལམ་ཤེས་དངོས་སུ་སྐྱེ་བའི་ལ་དེ་རུང་བ་ལ་དགོས་སོང་། ལམ་ཤེས་དངོས་སུ་སྐྱེ་བའི་ཡུལ་ངེས་པ་ལ་ལམ་ཤེས་ང་རྒྱལ་མངོན་གྱུར་བ་དང་བྲལ་བ་ཙམ་ལ་ཆགས་ཡོད་རེད་མ་རེད་ཟེར་ན། དེ་གི་སྟེང་དུ་ལ་ལམ་ཤེས་དངོས་སུ་སྐྱེ་བའི་ཡུལ་ངེས་པ་སྟེ། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཐེག་ཆེན་སེམས་ཀྱི་རྒྱུད་ལ་ལྡན་པ་ཞིག་དགོས་རེད་ཞེས་པ་ལྟ་བུ། ངས་དེ་འདྲའི་སྐད་ཅིག་རེད་སེམས་བསྐྱེད་པ་ཡིན་ཟེར། བརྒྱུད་ནས་སྐྱེ་བའི་རྟེན་ནི་ལམ་ཤེས་དངོས་སུ་མི་སྐྱེ་བའི་སེམས་ཅན་ཐམས་ཅད་ལ་ཡང་ལམ་ཤེས་བརྒྱུད་ནས་སྐྱེ་བས་ཁྱབ་ཟེར། སེམས་ཅན་ཡིན་ན་ལམ་ཤེས་སྐྱེ་བས་ཨེ་ཁྱབ་མི་ཁྱབ་ཟེར་ན། ལམ་ཤེས་སྐྱེ་བས་ཁྱབ་ཟེར། སེམས་ཅན་ཡིན་ན་ལམ་ཤེས་སྐྱེ་བས་ཁྱབ་ཟེར་ཙང་འོང་དེ། སེམས་ཅན་ཡིན་ན་སོ་སྐྱེ་བའི་ཆ་ལ་རེད་ཟེར་གྱི་དེ་དང་། སེམས་ཅན་ཡིན་ན་ལམ་ཤེས་སྐྱེ་བའི་ཆ་ལ་རེད་ཞེས་པ་ལྟ་བུ། ད་དེ་གཉིས་པོ་དེ་གོ་བརྡ་གཅིག་པ་རེད་དེ་རེད་ལ། ལམ་ཤེས་མི་སྐྱེ་བའི་གི་སེམས་ཅན་ཅིག་ཡོད་མ་རེད་གསུངས། འོ་ན་ལམ་ཤེས་སྐྱེས་ཟིན་པ་དེ་ཅི་རེད་ཟེར་ན། དེ་སྐྱེས་ཟིན་པ་ཟེར་གྱི་ཡོད་མ་རེད། དཔེར་ན། དེ་ནི་ད་ལྟ་སངས་མ་རྒྱས་བར་དུ་ནི་ཁོ་རང་སྐྱེ་འོང་ཟེར། ལམ་ཤེས་ཕྱི་མ་ཕྱི་མ་སྐྱེ་འོང་ཟེར་རེད། སངས་རྒྱས་ཚར་འོང་དེ་ནི་དེ་ནི་ལམ་ཤེས་དེ་ཁོ་རང་ནི་དེ་ནི་སྐྱེ་གི་དགོས་མ་རེད་ལ། སེམས་ཅན་ཅིག་མ་རེད་ལ། སངས་རྒྱས་དེ། དེ་བྱས་འོང་དེ་དེ་ནི་ད་ལྟ་རྒྱུད་ནས་སྐྱེ་བས་ཁྱབ་དེ་ནི། དངོས་སུ་མི་སྐྱེ་བའི་གི་སེམས་ཅན་ཐམས་ཅད་ལ་ལམ་ཤེས་རྒྱུད་ནས་སྐྱེ་བས་ཁྱབ་པ་ཡིན་ཞེས་པ་ལྟ་བུ་དེ་འདྲས་གསུངས། རང་བཞིན་གྱི་ཡན་ལག་ནི། གཞན་དོན་དུ་འཁོར་བར་སྐྱེ་བ་ལེན་པའི་རྒྱུར་གྱུར་པའི་གི་ཉོན་མོངས་ཀྱིས་མི་སྐྱེ་སྟེ། ཆེད་དུ་གཉེར་ནས་མི་སྤོང་བ་ཡིན་ཟེར་དེ་འདྲས་གསུངས་རེད། གཞན་དོན་དུ་འཁོར་བར་སྐྱེ་བ་ལེན་པའི་རྒྱུར་གྱུར་པའི་ཉོན་མོངས་མི་སྐྱེ་ཟེར་འོང་དེ། ད་ལྟ་བྱང་ཆུབ་སེམས་དཔའ་རྣམས་ཀྱིས་འཁོར་བ་ལ་ཚུར་སྐྱེ་བ་བླངས་འོང་དེ། འོ་དེ་འཁོར་བར་སྐྱེ་བ་ལེན་བྱེད་ཀྱི་ཉོན་མོངས་ཅན་མ་ཡིན་པའི་གི་སྲེད་པ་དེ་གི་སྒོ་ནས་ཚུར་སྐྱེ་དགོས་ལེ་རེད་གསུངས་རེད་ལས། དེ་འདྲའི་སྲེད་པ་དེ་འདི་ཀུན་མཁྱེན་རོང་སྟོན་ཆེན་པོས་ལུགས་བཞི་བརྒྱ་བྱས་པའི་གི་ཚེ་ན། ཚིག་དོན་རབ་གསལ་དགོངས་པ་ཚུར་ལེན་པའི་གི་ཚེ་ན་འདི་ག་ལ་བཞག་དགོས་རེད་ཟེར་ན། འདི་ཉོན་མོངས་པའི་བག་ཆགས་ལ་འདོད་བཞག་དགོས་ཞེས་པའི་སྒོ་ནས་དེ་འདྲའི་བསམ་བློ་ཟིན་པས། ས་དང་པོ་ཡན་ཆད་ལ་ཡོད་ཆོག་ལེ་རེད། དེ་ཤེས་སྒྲིབ་དང་ཉོན་སྒྲིབ་གཉིས་ཀྱི་ནང་ནས་ཤེས་སྒྲིབ་རེད་གསུངས་ནོ། དེ་ཉོན་མོངས་ཀྱི་མིང་ཅན་དེ་ཉོན་མོངས་མིང་མེད་པ་ལྟ་ལ་རེད་མ་གཏོགས་པ། དེ་ནི་ཉོན་མོངས་མཚན་ཉིད་པ་ཅིག་མ་རེད། འཁོར་བར་སྐྱེ་བ་ལེན་འདོད་ཀྱི་བློ། དཔེར་ན། དེ་ནས་རྟེན་འབྲེལ་ཡན་ལག་12་ཚོ་བརྩིས་པའི་གནས་སྐབས། རྟེན་འབྲེལ་ཡན་ལག་12་དེ་ལ་རགས་པའི་རྟེན་འབྲེལ་ཡན་ལག་12་དང་ཕྲ་བའི་རྟེན་འབྲེལ་ཡན་ལག་12་གཉིས་ཡོད་གསུངས་རེད་ལ། ཕྲ་བའི་རྟེན་འབྲེལ་ཡན་ལག་12་བརྩིས་པའི་གནས་སྐབས་སུ་མ་རིག་བག་ཆགས་ཀྱི་ས་དང་ཟག་མེད་ཀྱི་ལས་འདི་ཚོ་ལ་བརྟེན་ཏེ་གི་མ་རིག་པ་ལ་སོགས་པ་ཞིག་ནི་དེ་ཚོ་ལ་བརྟེན་ནས་ཚུར་སྐྱེ་བ་བླངས་ཏེ། རིམ་པ་བཞིན་དུ་ཕྲ་བའི་སྐྱེ་རྒ་ན་འཆི་ལ་སོགས་པ་དེ་སྐྱེ་འོང་སྟེ། ཕྲ་བའི་རྟེན་འབྲེལ་ཡན་ལག་12་བརྩི་རྒྱུ་ཡོད་ཟེར་བ་དེ་ལས། ཕྲ་བའི་རྟེན་འབྲེལ་ཡན་ལག་12་ནང་ཚན་དུ་བྱས་པའི་འཁོར་བར་སྐྱེ་བ་ལེན་བྱེད་ཀྱི་རྒྱུར་གྱུར་པའི་གི་དེ་ནི་ད་ལྟ་མ་རིག་པ་གི་མིང་ཅན་འདྲ་པོ་ཟེར་གི་ན་འདྲ། དེ་ཚོ་ལ་འདི་འཁོར་བར་སྐྱེ་བ་ལེན་རྒྱུར་གྱུར་པའི་ཉོན་མོངས་ཟེར་གི་མིང་ཅན་ཟེར་ནས་དེ་ཟེར་ཆོག་ལེ་རེད་དེ། དེ་འདྲའི་ཟེར་ལེ་རེད་གསུངས་རེད། དེ་ཉོན་མོངས་མཚན་ཉིད་པ་དེ་ཅི་ཨེ་རེད་མ་རེད་ཟེར་ན། དེ་ནི་སངས་རྒྱས་མ་ཐོབ་ཀྱི་བར་དུ་ཡོད་འོང་དེ་ལ་དེ་ཉོན་མོངས་མཚན་ཉིད་པ་དེ་མ་རེད་ཟེར་ནས། ལམ་ཤེས་དེ་ཉིད་ཀྱིས་དེ་འདྲའི་དེ་ཆེད་དུ་གཉེར་ནས་སྤོང་བ་མ་རེད་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད་ཟེར། ཡང་ཆེད་དུ་གཉེར་ནས་མི་སྤོང་བ་ཡིན་ཟེར། གསུམ་པ་བྱེད་ལས་ཀྱི་ཡན་ལག་དེ་ལ་སེམས་ཅན་འཁོར་དུ་མ་འདུས་པ་བསྡུའོ། བསྡུས་པ་སྨིན་པ་གྲོལ་བ། གྲོལ་བ་མཐར་ཕྱིན་པ་ཞེས་པ་ལ་སོགས་པ་ཡིན་ཟེར། སེམས་ཅན་འཁོར་དུ་མ་འདུས་པ་བསྡུ་ཟེར་འོང་སྟེ། དེ་ནས་ད་ལྟ་ལམ་དུ་མ་ཞུགས་པ་རྣམས་ནི་ཚོགས་ལམ་ལ་འགོད་པ་འདྲ་པོ་དེ་ལ་སེམས་ཅན་འཁོར་དུ་མ་འདུས་པ་བསྡུ་ཟེར་བ་རེད་ཟེར། བསྡུས་པ་སྨིན་ཟེར་འོང་སྟེ། སྨིན་པ་ཟེར་འོང་སྟེ་ད་ལྟ་དེ་ནས་ད་ལྟ་ཚོགས་ལམ་པ་རྣམས་ནི་སྦྱོར་ལམ་ལ་འགོད་པ་དེ་ནི་དེ་ནས་སྨིན་ཟེར། དེ་ནས་སྦྱོར་ལམ་པ་དེ་ཚོགས་ལམ་ལ་འགོད་པ་དེ་སྨིན་པ་གྲོལ་ཟེར། གྲོལ་བ་མཐར་ཕྱིན་པ་ཟེར་འོང་སྟེ། དེ་ནས་ད་ལྟ་ཚོགས་ལམ་པ་ནི་སྒོམ་ལམ་ལ་བཀོད་ནས་སྒོམ་ལམ་སངས་རྒྱས་ས་ལ་ཡར་བཀོད་པ་ལྟ་བུ་དེ་འདྲ་འདྲ་པོ་དེ་ལ་ཟེར་འདོད་ཡོད་དེ། འཁོར་དུ་མ་འདུས་པ་བསྡུའོ། བསྡུས་པ་སྨིན་པ་གྲོལ། གྲོལ་བ་མཐར་ཕྱིན་པ་ཞེས་པ་ལ་སོགས་པའི་སྒོ་ནས་ལམ་ཤེས་ཀྱི་བྱེད་ལས་དེ་ལ་ད་དེ་ཡང་ལམ་ཤེས་ཀྱི་ཁྱད་ཆོས་ལ་སོགས་པ་དེ་འདྲའི་རེད་དེ་རེད་ཞེས་པའི་སྒོ་ནས་ད་ལམ་ཤེས་ཁྱད་ཆོས་རྣམ་པ་ལྔ་ཞེས་ལ་ཡིན་ཟེར། གསུམ་པ་དེ་ལས་འཕྲོས་པའི་གི་འཕྲོས་དོན་དེ་ལ། ཁྱབ་པ་ལ་འཕྲོས་པ་དང་ཟེར་ལ། ཡིན་ངེས་པ་དང་ཁྱབ་པ་དང་ཟེར་བ་རེད་ལ། དེ་ཡིན་ངེས་པ་དང་ཁྱབ་པ་དང་ཟེར་འོང་སྟེ། ད་ལྟ་ལམ་ཤེས་དངོས་སུ་སྐྱེ་བའི་རྟེན་དེ་ནི་མཁན་550་ལ་མཚམས་པའི་ཉོན་མོངས་མངོན་གྱུར་བ་དང་དྲན་པ་ཤེས་ཀྱི། ཡིན་ངེས་པ་དེ་ནི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཅིག་དགོས་རེད། ཁྱབ་པ་ཟེར་གྱི་དེ་སེམས་ཅན་ཐམས་ཅད་རྒྱུད་ལ་ལམ་ཤེས་ཀྱི་ཁྱབ་པ་ཟེར་རེད་ལ། ལམ་ཤེས་ཀྱི་ཁྱབ་པ་ཟེར་ལམ་ཤེས་ཡོད་པའི་ཁྱབ་པ་ཅིག་མ་རེད། ལམ་ཤེས་ཁྱོད་སྐྱེ་བའི་ཁྱབ་པ་ཟེར་རེད། ལམ་ཤེས་ཁྱོད་སྐྱེ་བའི་ཁྱབ་པ་དེ་དེ་ལས་འཕྲོས་ཟེར་བ་རེད། དེ་ལས་འཕྲོས་པ་དང་། རང་བཞིན་ལས་འཕྲོས་པ་ཟེར་བ་དེ་ལམ་ཤེས་དེ་གིས་ཉོན་མོངས་ཆེད་དུ་གཉེར་ནས་མི་སྤོང་བ་རེད་ཟེར་ནས་རེད་དེ། དེ་ཉོན་མོངས་དེ་གིས་ག་འདི་ཡིན་པ་དེ་ལས་ཁྱད་པར་གཉིས་ཡོད་རེད་ལ། དང་པོ་ནི། དང་པོ་ལ་མཐར་ཐུག་ཐེག་པ་གཅིག་ཏུ་ངེས་པ་ཡིན་ཏེ། ཉན་རང་དགྲ་བཅོམ་ལ་ད་ལྷག་མེད་དུ་མྱ་ངན་ལས་འདས་པ་རྣམས་ཀྱང་མཐར་ཐེག་ཆེན་གྱི་ལམ་དུ་ཞུགས་ནས་སངས་རྒྱ་བ་ཡིན་པའི་ཕྱིར་རོ་ཟེར། དེ་འདི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ལམ་ཤེས་སྐྱེ་བ་གི་སྐྱེ་བའི་ཆ་ལ་རེད་ཟེར་བ་རེད་ལ། ལམ་ཤེས་སྐྱེ་བའི་ཆ་ལ་རེད་ཟེར་ཚར་འོང་དེ། མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་དགོས་པའི་རྒྱུ་མཚན་ཅི་རེད་སོང་རེད་ཟེར་འོང་ན། ཉན་རང་དགྲ་བཅོམ་པ་གཉིས་པོ་ཐེག་ཆེན་ལམ་དུ་མི་འཇུག་ན་ལམ་ཤེས་མི་སྐྱེ་ལེ་རེད། དེའི་རྒྱུ་མཚན་ཀུན་ནས་ཉན་རང་དགྲ་བཅོམ་པ་གཉིས་པོ་དེ་དགྲ་བཅོམ་ཐོབ་ཚར་ན་ཡང་ཐེག་ཆེན་ལམ་དུ་ངེས་པར་འཇུག་པའི་ཁྱབ་པ་དེ་ཚུར་སྒྲུབ་དགོས་རེད། དེ་ཙམ་དུ་མ་ཟད་པར་སེམས་ཅན་ཡིན་ནས་བཟུང་སྟེ་སངས་རྒྱ་བའི་ཁྱབ་པ་དེ་དེ་ནས་འདི་གི་སྒྲུབ་དགོས་རེད། ད་ལམ་ཤེས་སྐྱེ་དགོས་པའི་ཆ་ལ་རེད་ལ། དེ་ཤེས་ཚར་འོང་དེ་ད་འདི་གཉིས་ཀ་ཚུར་སྒྲུབ་དགོས་རེད། དང་པོ་དེ་སྒྲུབ་དགོས་རེད་དེ། ཉན་རང་དགྲ་བཅོམ་པ་ལྷག་མེད་དུ་མྱ་ངན་ལས་འདས་པ་རྣམས་ཀྱང་མཐར་ཐེག་ཆེན་ལམ་དུ་ཞུགས་ནས་སངས་རྒྱ་བ་ཡིན་པའི་ཕྱིར་རོ་ཟེར། ད་འདི་ད་ལྟ་ཡིན་ད་རང་ས་གི་ནང་གི་དགག་སྒྲུབ་མང་པོ་སྒོ་ནས་ཚུར་བསྟན་པ་རེད། རེད་མདའ་འདི་ཚོ་གི་ཤེས་འོང་དེ་སྤྱིར་བཏང་གི་རྨི་ལམ་ངང་དུ་སོང་བ་འདི་ཚོ་ཐེག་ཆེན་ས་བདུན་པ་ནས་འཇུག་ལེ་རེད་ཟེར་ནས་འདྲ་པོ་དང་། དེའི་དོན་དུ་ད་ལྟ་དེ་འདྲའི་འདྲ་ཅིག་ཡང་ཤེས་ཡོད་རེད། ཡང་འགའ་རེ་གིས་ཤེས་འོང་དེ་དབུ་མ་ཐལ་འགྱུར་ལུགས་ཀ་ལ། ཉན་རང་དགྲ་བཅོམ་པ་འདི་ཚོ་དེ་ཐེག་ཆེན་ལམ་དུ་ཞུགས་པའི་གནས་སྐབས་ས་བརྒྱད་པ་ནས་འཇུག་ལེ་རེད། ཐལ་འགྱུར་ལུགས་ཀ་ལ་ཉན་རང་དགྲ་བཅོམ་པ་འདི་ཚོ་གིས་ཆོས་ཀྱི་བདག་མེད་རྟོགས་ཡོད་རེད་ཟེར། དབུ་མ་རང་རྒྱུད་པའི་ལུགས་ཀ་ལ་དེ་ནི་ད་ལྟ་ཚོགས་ལམ་ནས་ཚུར་འཇུག་ལེ་རེད། ཆོས་ཀྱི་བདག་མེད་རྟོགས་ཡོད་མ་རེད་དེ། ཆོས་ཀྱི་བདག་མེད་ཐོས་བསམ་གྱི་སྒོ་ནས་གཏན་ལ་ཕབ་དགོས་ལེ་རེད། ཚོགས་ལམ་ནས་གང་དུ་འགྲོ་དགོས་ལེ་རེད་ཞེས་པ་ལ་སོགས་པ་དེ་འདྲའི་ཚིག་གི་སྒོ་ནས་མང་པོ་ཅིག་ཡོད་ལེ་རེད་དེ། རང་ལུགས་ལ་འདི་ཉན་རང་དགྲ་བཅོམ་པ་ངེས་པར་དུ་ཐེག་ཆེན་ལམ་དུ་འཇུག་པའི་ཆ། དེ་ཡང་དེ་ནས་ཐེག་ཆེན་གྱི་ཚོགས་ལམ་ཆུང་ངུ་ནས་བཟུང་སྟེ་ཡར་འཇུག་པའི་ཆ་ལ་སོགས་པ་དེ་འདྲའི་མ་གཏོགས་པ། དེ་ནས་ལམ་གྱི་ས་མཚམས་ཀྱི་དང་པོ་བར་དུ་བཅད་པའི་སྒོ་ནས་ཚུར་འཇུག་འགྲོ་རྒྱུ་ཅིག་ཡོད་མ་རེད་ཞེས་པའི་སྒོ་ནས་དེ་འདྲའི་གསུངས་པ་རེད། ཉན་རང་དགྲ་བཅོམ་པ་ལྷག་མེད་དུ་མྱ་ངན་ལས་འདས་པ་རྣམས་ཀྱང་མཐར་ཐེག་ཆེན་ལམ་དུ་ཞུགས་ནས་འཚང་རྒྱ་བ་ཡིན་པའི་ཕྱིར་རོ། དབུ་མ་ཐལ་འགྱུར་ལུགས་ཀྱི་ཟེར་ན་འདྲ་སྟེ་དབུ་མ་པའི་ལུགས་ཀ་ཐུན་མོང་མ་ཡིན་པ་རེད། སོ་སོར་ད་ལྟ་སེམས་ཙམ་པ་ལྟ་བུ་དང་ཐེག་པ་འོག་མ་སོགས་ཀྱི་མཐའ་ཞིག་དེ་འདྲའི་བྱ་བ་ཅིག་ཁས་ལེན་ལེ་མ་རེད། སྤྱིར་བཏང་གི་སེམས་ཙམ་པ་རྣམས་ཀྱིས་ཉན་རང་དགྲ་བཅོམ་པ་ཐེག་ཆེན་ལམ་དུ་འཇུག་པ་ཡོད་པ་ཞིག་ཁས་ལེན་ལེ་རེད། ཡིན་ན་ཡང་ཉན་རང་དགྲ་བཅོམ་པ་ཡིན་ན་ཐེག་ཆེན་ལམ་དུ་འཇུག་པའི་ཆ་ཁས་ལེན་ལེ་མ་རེད། ངེས་པའི་རིགས་ཅན་གྱི་ཉན་ཐོས་ཉན་རང་དགྲ་བཅོམ་པ་ཡོད་རེད། དེ་ཚོ་དེ་མི་འཇུག་པའི་ཆ་ཟེར་བ་རེད། འོན་ཀྱང་དེ་མ་ངེས་པའི་རིགས་ཅན་གྱི་ཉན་རང་དགྲ་བཅོམ་པ་འདི་ཚོ་དེ་ཡང་འཇུག་ལེ་རེད་ཞེས་པ་ལྟ་བུ་དེ་འདྲའི་གསུངས་རོགས་ཡོད་རེད། འོ་ན་དེ་དག་དང་པོར་ཐེག་ཆེན་གྱི་ལམ་གྱི་ས་མཚམས་གང་ནས་ཞུགས་པ་ཡིན་ཅེ་ན། ཐེག་ཆེན་གྱི་ཚོགས་ལམ་ཆུང་ངུ་ནས་ཞུགས་པ་ཡིན་ཏེ། ཐེག་ཆེན་གྱི་ལམ་དུ་ཐོག་མར་འཇུག་པའི་སྒོ་ནི་སྡོམ་ལྡན་སེམས་བསྐྱེད་དེ་ཡིན་པའི་ཕྱིར་དང་། དེ་སོགས་ཀྱི་ཆོས་ཀྱི་བདག་མེད་ཐོས་བསམ་གྱི་སྒོ་ནས་གཏན་ལ་ཕབ་དགོས་པ་ཡིན་པའི་ཕྱིར་རོ་ཞེས་པ་ལྟ་བུ། དེ་འདྲའི་གསུངས་རོགས་ཟེར་གི། ཆོས་ཀྱི་བདག་མེད་ཐོས་བསམ་གྱི་སྒོ་ནས་གཏན་ལ་ཕབ་དགོས་པའི་ཕྱིར་རོ་ཟེར་འོང་དེ། ད་འདི་དབུ་མ་རང་རྒྱུད་པའི་ལུགས་ཀ་རེད་ཟེར་འོང་དེ། ཉན་རང་གི་ཆོས་ཀྱི་བདག་མེད་མ་རྟོགས་པའི་ལུགས་ཀ་དེ་རེད་འོང་རེད་ལས། ཉན་རང་གི་ཆོས་ཀྱི་བདག་མེད་མ་རྟོགས་པའི་ལུགས་ཀ་དེ་རེད་འོང་དེ། དེ་འདི་ཡང་ཆོས་ཀྱི་བདག་མེད་ཐོས་བསམ་གྱི་སྒོ་ནས་གཏན་ལ་ཕབ་དགོས་པའི་ཕྱིར་རོ་ཟེར་གྱི་དེ་དེ་ཟེར་གྱི་ཨེ་ཡིན་མ་ཡིན་ན་སྙམ་པ་ལྟ་བུ་ཅིག་རེད། གཞན་ཆོས་ཀྱི་བདག་མེད་ཐོས་བསམ་གྱི་སྒོ་ནས་གཏན་ལ་ཕབ་དགོས་པའི་ཕྱིར་རོ་ཟེར་གྱི་དེ། འདི་ཉན་རང་དགྲ་བཅོམ་པ་དེ་གིས་སྤྱིར་བཏང་ནས་དབུ་མ་ཐལ་འགྱུར་ལུགས་ཀ་ལ་ཡང་ཆོས་ཀྱི་བདག་མེད་ཐོས་བསམ་གྱི་སྒོ་ནས་གཏན་ལ་ཕབ་སྟེ་ཨེ་ཡོད་མི་ཡོད་ཟེར་ན་དེ་ཡོད་ཟེར་གྱི་རེད་ལས། འོན་ཀྱང་འདིར་ཆོས་ཀྱི་བདག་མེད་དེ་སྤྱིར་བཏང་གི་ཐེག་ཆེན་ཐུན་མོང་མ་ཡིན་པའི་རྟོགས་བྱ་དུ་གྱུར་པའི་གི་སྤྲོས་བྲལ་ལ་ཆོས་ཀྱི་བདག་མེད་རྟོགས་པའི་བློ་ཞེས་ནས་སྤྲོས་བྲལ་དེ་ལ་ཆོས་ཀྱི་བདག་མེད་ཞེས་ཟེར་འོང་དེ། དེ་འདྲའི་དེ་ཐེག་ཆེན་ཚོགས་ལམ་དུ་ཞུགས་པའི་གནས་སྐབས་སུ་ཐོས་བསམ་སྒོ་ནས་གཏན་ལ་ཕབ་དགོས་པ་ལྟ་བུ་དེ་འདྲའི་རེད་དེ་ཡོད་རེད། དེ་འདི་རང་རྒྱུད་པའི་ལུགས་ཀ་དེ་བྱས་ནས་ཚིག་དང་ར་སོགས་དེ་རང་རྒྱུད་པའི་ལུགས་ཀ་ད་ལྟ་འགྲེལ་བཤད་ཏོག་ཙམ་དེའི་དགོངས་པ་ལྟར་གྱི་དབང་དུ་བྱས་ནས་ཤེས་ལེ་ཡིན་ཟེར་ན་ནི་ཆོས་ཀྱི་བདག་མེད་མ་རྟོགས་པའི་ལུགས་ཀ་དེ་རེད་འགྲོ་ཟིན་གི་ལས། ཆོས་ཀྱི་བདག་མེད་མ་རྟོགས་པའི་ལུགས་ཀ་དེ་རེད་ཚར་འོང་དུས་དེ་ནས་ད་ཐེག་ཆེན་ལམ་དུ་འཇུག་པའི་གནས་སྐབས་སུ་དེ་ཚོ་ཆོས་ཀྱི་བདག་མེད་གཞི་ནས་ཐོས་བསམ་སྒོ་ནས་གཏན་ལ་ཕབ་དགོས་མ་གཏོགས་པ་དེ་སྔ་ས་ནས་རྟོགས་ཡོད་མ་རེད་ཞེས་པ་ལྟ་བུ་དེ་འདྲའི་བསམ་བློ་སུ་འགྲོ་དགོས་ཀྱི་ཡོད་རེད་དེ། ཆོས་ཀྱི་བདག་མེད་ཐོས་བསམ་སྒོ་ནས་གཏན་ལ་ཕབ་དགོས་པ་ཡིན་པའི་ཕྱིར་རོ་ཟེར། འོ་ན་ཉན་རང་ཐེག་ཆེན་ལམ་དུ་ཞུགས་ནས་ཐེག་ཆེན་གྱི་ཚོགས་སྦྱོར་གྱི་གནས་སྐབས་སུ་སྔར་གྱི་གང་ཟག་གི་བདག་མེད་རྟོགས་པའི་རྣམ་མཁྱེན་མངོན་སུམ་དེ་ཇི་ལྟར་བདེན་ཞེ་ན་ཟེར་བ་འདི། གང་ཟག་གི་བདག་མེད་མངོན་སུམ་རྟོགས་པའི་རྣམ་མཁྱེན་མངོན་སུམ་སྔ་མ་ཡོད་སོགས་རེད་ལས། དེ་ཇི་ལྟར་བདེན་ཞེ་ན། ད་རྨི་ལམ་སྔོན་དུ་སོང་བའི་རྒྱུད་ཀྱི་རྣམ་མཁྱེན་མངོན་སུམ་ཟེར་གྱི་དུས་རྒྱུན་དུ་ཟེར་ནི་འདི་རེད་ལས། བདེན་ཞེ་ན། སྒྲ་བཤད་ཀྱི་རྟོག་པ་སྔོན་དུ་སོང་བ་ལ་ནི་ཕལ་ཆེར་དབང་དོན་གྱི་ཚུལ་དུ་བདེན་གྱི་ཟེར་འོང་དེ། ཁོ་རང་མངོན་རྗེས་དུ་ཅིག་བདེན་ཡོད་མ་རེད། དབང་དོན་གྱི་ཚུལ་གྱི་སྒོ་ནས་ཚུར་ནུས་པ་འདྲ་པོ་དེ་ཚུར་སྐྱེས་ན་ཡང་ཁོ་རང་སྐྱེ་བ་རང་འདྲ་ཞིག་བྱས་ནས་དེ་ནི་མ་ནུས་པའི་ཚུལ་གྱི་སྒོ་ནས་དབང་དོན་གྱི་ཚུལ་གྱི་སྒོ་ནས་བདེན་ལེ་རེད་ཟེར། བག་ཉལ་གྱི་ཚུལ་གྱི་སྒོ་ནས་ཡོད་ཟེར་ན་འདྲ། དབང་དོན་གྱི་ཚུལ་གྱི་སྒོ་ནས་ཡོད་ཟེར་ན་འདྲ། ད་དེ་འདྲའི་འདྲ་ཟེར་ལེ་ས་རེད་ལས། རེས་འགའ་མངོན་གྱུར་དུ་འགྱུར་བ་ཡང་སྲིད་དེ། ཉོན་སྒྲིབ་སྤངས་ཟིན་པའི་དེ་ནི་དགོས་པ་མེད་པའི་གི་ཕྱིར་དང་། སེམས་ཅན་གྱི་ལོག་སྒྲུབ་ཀྱི་ཡུལ་སྐྱོང་བའི་གི་ཚེ་ན་སྔར་གྱི་རྟོག་པ་ལ་གནོད་སྲིད་པའི་གི་ཕྱིར་རོ། འདི་རིམ་པ་བཞིན་དུ་ཚུར་བྱ་རྒྱུ་རེད། ཅི་རེད་ཟེར་ན། སྒྲ་བཤད་ཀྱི་རྟོག་པ་སྔོན་དུ་སོང་བ་ལ་ནི་ཕལ་ཆེར་དབང་དོན་གྱི་ཚུལ་དུ་སྒོ་ནས་བདེན་གྱི་ཟེར། དེ་བདེན་པའི་རྒྱུ་མཚན་ཅི་རེད་ཟེར་ན། དབང་དོན་མ་གཏོགས་པ་མངོན་གྱུར་མི་འགྱུར་བའི་རྒྱུ་མཚན་ཅི་རེད་ཟེར་ན། དེ་སྔ་མ་དེ་ལ་ཡར་བཞག་འོང་དེ་ཉོན་སྒྲིབ་སྤངས་ཟིན་པའི་གི་རྒྱུ་མཚན་གྱིས་དེ་མངོན་གྱུར་དུ་འགྱུར་བ་ལ་དགོས་པ་ཅི་ཡོད་མ་རེད་ཟེར་གྱི་དེ་རེད། དེ་ནི་དབང་དོན་གྱི་ཚུལ་འགྱུར་བའི་རྒྱུ་མཚན་དེ་རེད། རེས་འགའ་མངོན་གྱུར་དུ་འགྱུར་སྲིད་པའི་རྒྱུ་མཚན་ཅི་རེད་ཟེར་ན། འདི་ཕྱི་མ་བཞག་རྒྱུ་རེད་དེ། ཡོད་དེ། སེམས་ཅན་གྱི་ལོག་སྒྲུབ་ཀྱི་ཡུལ་སྐྱོང་བའི་གི་ཚེ་ན་སྔར་གྱི་རྟོག་པ་གནོད་སྲིད་པའི་ཕྱིར་རོ་ཟེར་འོང་དེ། ད་སེམས་ཅན་རྣམས་ཀྱི་དེ་ནི་ད་ལྟ་ལོག་པའི་སྤྱོད་པ་ལ་སོགས་སྣ་ཚོགས་ལ་ཡུལ་སྐྱོང་བའི་སྒོ་ནས། དེ་ནི་ད་ལྟ་དེ་ནི་སྐྱོང་བའི་གི་ཚེ་ན་ནི་སྔར་གྱི་རྟོག་པ་ད་ལྟ་རྣམ་མཁྱེན་མངོན་སུམ་དེ་ལ་མངོན་དུ་བྱེད་པའི་སྒོ་ནས་མཉམ་པར་བཞག་པ་སྲིད་ལེ་རེད་གསུངས་རེད། དེ་ནི་དཔེར་ན། དེ་ནི་སློབ་དཔོན་དབྱིག་གཉེན་ལྟ་བུ་དེ་ནི་ངེད་ཀྱིས་ད་ལྟ་དེ་མྱ་ངན་ལས་འདས་པའི་གི་ཚུལ་བསྟན་པའི་གི་ཚེ་ན། དེ་ནི་སེམས་ཅན་གྱི་ལོག་སྒྲུབ་དེ་ནི་ད་ལྟ་མང་པོ་ཅིག་བྱས། དེ་བྱས་པའི་གནས་སྐབས་སུ་ཁོ་རང་གི་ཤེས་རབ་སྙིང་པོ་གིས་ད་ལྟ་དེ་སྤྲིན་གྱི་ཀློང་དུ་ཚུར་ད་ལྟ་གོ་ཚུར་བསྡོམས་ནས་ཚུར་འདོན་འོང་དུས་དེ་ད་ལྟ་མྱ་ངན་ལས་འདས་སོང་ལེ་རེད་ཟེར་གྱི་དེ་འདྲའི་འདྲ་ཡོད་རེད་ལ། སེམས་ཅན་གྱི་ལོག་སྒྲུབ་ཀྱི་སྐྱེས་བུ་དམ་པ་རྣམས་ཀྱི་མཐུས་སྐྱོ་བ་དང་། དེ་བཞིན་དུ་ད་ལྟ་མྱ་ངན་ལས་འདས་པའི་ཚུལ་བསྟན་ལ་སོགས་པ་དེ་ཚོ་ཡོད་ལེ་རེད་དེ། དེ་ད་ལྟ་ཚོགས་ལམ་དུ་ཚུར་ཞུགས་པའི་གནས་སྐབས་ཀྱི་བྱང་སེམས་འཕགས་པ་འདི་ད་ལྟ་རྨི་ལམ་ལྔ་ཚོགས་ཀྱི་བྱང་སེམས་འཕགས་པ་འདི་ཚོ་ཡང་ལོག་སྒྲུབ་ཀྱི་ཡུལ་སྐྱོང་བའི་གི་ཚེ་ན་རྣམ་མཁྱེན་མངོན་སུམ་མངོན་དུ་བྱེད་པའི་སྒོ་ནས་མཉམ་པར་བཞག་པ་སྲིད་ལེ་རེད་གསུངས་ལ་སྲིད་པའི་ཕྱིར་རོ། བརྗོད་གཞི་སོགས་ཀྱི་རྟོག་པ་སྔོན་དུ་སོང་བ། བརྗོད་གཞི་ཙམ་གྱིས་མ་གཏོགས་སྒྲ་སྒྲ་མ་སོང་བ་དེ་འདྲའི་སྔོན་དུ་སོང་བ་ལ་ནི། ཉོན་མོངས་ཀྱི་ལྷག་མ་སྤོང་དགོས་པས་ན་དེའི་གཉེན་པོ་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་བསྒོམ་པའི་གི་ཚེ་ན་མངོན་དུ་འགྱུར་བ་ཡིན་ཏེ། སྔར་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་མཐོང་ལམ་སྔོན་དུ་སོང་བས་དེ་ནམ་མཁའི་བསྒོམ་པའི་གི་ཚེ་ན་མངོན་སུམ་རྟོགས་པ་ཁོ་ན་ཡིན་པའི་ཕྱིར་རོ་ཟེར། དེའི་ཚེ་ཟེར། རྣམ་མཁྱེན་མངོན་སུམ་མངོན་དུ་ལྡན་པའི་ཚེ་ན་དེའི་ཚེ་ཆོས་ཀྱི་བདག་མེད་རྟོགས་པའི་ཚོགས་སྦྱོར་ནི་མངོན་དུ་མི་འགྱུར་ཏེ། དེ་ནི་ཆོས་ཀྱི་བདག་མེད་དོན་སྤྱི་ཚུལ་གྱིས་རྟོགས་པའི་གི་བློ་ཡིན་ལ། ཅིག་ཤོས་ནི་རྣམ་མཁྱེན་མངོན་སུམ་ཡིན་པའི་ཕྱིར་རོ་ཟེར། ཆོས་ཀྱི་བདག་མེད་དོན་སྤྱི་ཚུལ་རྟོགས་པའི་བློ་དེ་རྟོག་པ་རེད་ཚར་ལེ་རེད། རྣམ་མཁྱེན་མངོན་སུམ་དེ་མངོན་སུམ་རེད་ཚར་ལེ་རེད་དེ། དེ་གཉིས་རྒྱུ་མཐུན་འགྲོ་རྒྱུ་ཡོད་མ་རེད་གསུངས་རེད། མངོན་གྱུར་ཡིན་པའི་ཕྱིར་རོ་ཟེར། སེམས་ཅན་ཐམས་ཅད་འཚང་རྒྱ་བ་ཡོད་དེ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རྒྱུ་རེ་ཡོད། ང་བཅས་སྒྲིབ་པ་སྤོང་དུ་རུང་། ཕྱོགས་བཅུའི་སངས་རྒྱས་ཀྱི་འཕྲིན་ལས་འཇུག་ཏུ་རུང་། ཉམས་ལེན་གྱི་རྒྱུ་རྒྱུན་ཆད་པ་མི་སྲིད་པ་ཡིན་པའི་ཕྱིར་རོ་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། འོ་ད་སེམས་ཅན་ཐམས་ཅད་འདི་ཁྱད་ཆོས་ཡོད་རེད། སེམས་ཅན་ཐམས་ཅད་སངས་རྒྱས་པ་ཡིན་ཏེ་ཟེར་གྱི་དེ་དང་སེམས་ཅན་ཐམས་ཅད་སངས་རྒྱ་བ་ཡིན་ཏེ་ཟེར་གྱི་རྣམ་པ་གཉིས་པོ་དེ་ཁ་ཁ་རེད་འདུག་སངས་རྒྱས་པ་ཟེར་ཙང་དེ་རྒྱས་ཙང་དེ་ད་འདི་འདས་པ་རེད་ཚར་རེད། དེ་ཟེར་འོང་དེ་སངས་རྒྱས་ཟིན་པ་ཆོག་ཆོག་གོ་རེད། སངས་རྒྱ་ཡིན་ཏེ་ཟེར་ཙང་དེ་རྒྱ་ཟེར་གྱི་དེ་ད་ལྟ་བ་ལ་གོ་རེད། དེ་ནས་དེ་ཟེར་ན་མ་འོངས་པ་ལ་གོ་འགྲོ་ལེ་རེད། དེ་རྒྱུ་མཚན་གྱི་སྒོ་ནས་འདི་སངས་རྒྱ་བ་ཡིན་ཏེ་ཟེར་གྱི་དེ་གོ་རྒྱུ་དེ་རེད། སེམས་ཅན་ཐམས་ཅད་སངས་རྒྱས་པས་ཁྱབ་ཟེར་ག་བྱས་ན་དེ་ནི་སེམས་ཅན་ཐམས་ཅད་སངས་རྒྱས་ཡིན་པས་ཁྱབ་ཁས་ལེན་ཚར་ལེ་རེད། དེ་ནི་ལྷན་ཅིག་ད་ལྟ་སོ་སོ་སྐྱེ་བོ་ཡིན། སངས་རྒྱས་པས་ཁྱབ་ཟེར་ག་བྱས་ན་སངས་རྒྱས་པ་དེ་གིས་ཁྱབ་ཟེར་ཚར་ལེ་རེད། དེ་ནི་སངས་རྒྱས་ཡིན་ཟེར་གྱི་དེ་ནི་ད་ཚིག་ལྟ་བུའི་སྒོ་ནས་ཁས་བླངས་ཚར་ལེ་རེད། ཁོ་རང་འདི་མ་འོངས་ཁྱད་པར་གྱིས། སངས་རྒྱ་ཡིན་པའི་ལྷན་ཅིག་སངས་རྒྱ་ཡིན་མིན་ཟེར་ན་ལྷན་ཅིག་སངས་རྒྱ་ཡིན་ཟེར་ན་ཡང་སངས་རྒྱ་རེད་ཟེར་ན་ཡང་དེ་ད་ལྟ་འདི་ནི་སངས་རྒྱས་ཡིན་པ་ཅིག་ཁས་བླངས་སོང་ཡོད་མ་རེད་ཁོ་རང་། དེ་ནི་སངས་རྒྱ་ཡིན་ཟེར་གྱི་དེ་སངས་རྒྱ་ཟེར་གྱི་དེ་མ་འོངས་པ་ལ་ཡིན་རྒྱུ་ད་ལྟ་བ་ལ་ཡིན་རྒྱུ་བ་ལྟ་བུ་ཅིག་རེད་རྒྱུ་རེད་དེ། དེ་བྱས་འོང་དེ་སེམས་ཅན་ཐམས་ཅད་སངས་རྒྱ་བ་ཡིན་ཏེ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རྒྱུ་རེ་ཡོད་ཟེར་རེད། ད་ལྟ་རེ་ཡོད་ཟེར་ན་བདེ་བར་གཤེགས་པའི་སྙིང་པོ་རྒྱུད་དུ་བདེ་གཤེགས་སྙིང་པོ་དེ་རེད། དེ་ཡོད་ཅེ། ང་བཅས་སྒྲིབ་པ་སྤོང་དུ་རུང་། ཕྱོགས་བཅུའི་སངས་རྒྱས་ཀྱི་འཕྲིན་ལས་འཇུག་ཏུ་རུང་། ཉེར་ལེན་གྱི་རྒྱུ་རྒྱུན་ཆད་པ་དེ་མི་སྲིད་པ་ཡིན་པའི་ཕྱིར་རོ་ཞེས་དེ་འདྲས་ཟེར་བ་རེད། ད་མདོར་ན་སུམ་ཆར་ཡིན་ནི་སུམ་ཆར་གང་འདི་ལ་མཛུབ་མོ་བཙུགས་ན་འདི་སངས་རྒྱས་པས་ཁྱབ་ཟེར་དེ་འདྲས་ཟེར་བ་རེད། སུམ་ཆར་ཐམས་ཅད་ལ་མཛུབ་མོ་བཙུགས་ན་འདི་ཐམས་ཅད་སངས་རྒྱས་པས་ཁྱབ་ཟེར་དེ་འདྲས་མར་གོ་སངས་རྒྱས་པས་ཁྱབ་ཟེར་དེ་འདྲས་ཟེར་གི་རེད་ཟེར། འོ་ན་འདི་གི་སྐྱོན་སྤོང་བ་རེད་ལ། འཁོར་བ་ལ་མཐའ་ཡོད་པར་འགྱུར་རོ་ཞེ་ན། འཁོར་བ་ལ་མཐའ་ནི་མེད་དེ། ཅི་རེད་ཟེར་ན་སུམ་ཆར་ཐམས་ཅད་སངས་རྒྱས་ཟིན་པའི་གི་དུས་ནི་མི་སྲིད་པའི་གི་ཕྱིར་ཏེ། རྒྱུ་མཚན་ཅི་རེད་ཟེར་ན་སུམ་ཆར་ལ་གྲངས་ཀ་དེ་ཡོད་མ་རེད་ཟེར། དེ་མེད་ཙང་དེ་སུམ་ཆར་ཐམས་ཅད་སངས་རྒྱས་ཚར་ཟིན་པའི་གི་དུས་སུ་ཡོད་མ་རེད་ཟེར། དུས་དེ་མི་སྲིད་པའི་གི་ཕྱིར་ཏེ། སངས་རྒྱས་རེ་རེ་བཞིན་གྱིས་སེམས་ཅན་དཔག་ཏུ་མེད་པ་ཞིག་མྱ་ངན་ལས་འདའ་བའི་གོ་འཕང་ལ་བཀོད་ཡང་སེམས་ཅན་གྱི་གྲངས་དེ་ཉུང་བ་མི་སྲིད་པའི་གི་ཕྱིར་དང་། སེམས་ཅན་ལ་གྲངས་མེད་པའི་གི་ཕྱིར། གྲངས་ཀ་ཅིག་ཡོད་ན་རེ་རེ་འགྲོ་འོང་དེ་རེ་རེ་ཉུང་འགྲོ་ཟེར། རེ་རེ་འགྲོ་འོང་རེ་རེ་ཉུང་འགྲོ་གི་རེད། གྲངས་ཀ་མེད་ཙང་དེ་རེ་རེ་ཉུང་ཡར་འགྲོ་འོང་དེ་ཡར་རེ་རེ་སངས་རྒྱས་ས་ལ་བཀོད་འདུག་ཅིག་དང་ཡར་རེ་རེ་མར་འགྲོ་ཟེར་ཏེ་མང་ཉུང་འགྲོ་ཅིག་གནས་ཅིག་ཡོད་ཟེར་ཡོད་མ་རེད། དེ་མེད་ཙང་དེ་དེ་སངས་རྒྱས་ཟིན་པའི་དུས་ཅིག་ག་ན་ཡོད་ཡོད་ཟེར་རེད། དེ་བྱས་འོང་དེ་ད་ལྟ་སངས་རྒྱས་མང་པོ་ཞིག་གིས་ཀྱང་གདུལ་བྱ་དཔག་ཏུ་མེད་པ་སྲིད་རྩེ་གྲངས་མེད་པ་ཞིག་སངས་རྒྱས་ས་ལ་བཀོད་དུ་ཡོད་རེད། དེ་ཡིན་ན་ཡང་ད་དེ་དག་སོང་བ་ཐམས་ཅད་སེམས་ཅན་ལ་གྲངས་ཉུང་བ་ཞིག་བཏང་ནས་དེ་ནི་སོང་ཡོད་མ་རེད་ཟེར་དེ་འདྲའི་སོང་རེད། དེ་ད་འདི་ངེས་པར་རང་དོན་ཆེན་པོ་གི་ཐུན་མོང་མ་ཡིན་པ་གི་ད་ལྟ་ཕྱི་དོ་ར་ས་གི་གནས་སྐབས་སུ་དེ་ནི་ད་ལྟ་སེམས་ཅན་ཐམས་ཅད་སངས་རྒྱ་མི་རྒྱ་ཁྱད་པར་ལ་སོགས་པ་དེ་ལ་ད་ལྟ་དཔྱད་པ་བྱས་ནས་ཚུར་གཏོང་ཡོང་དེ་དགག་སྒྲུབ་དེ་ཡུན་དོ་ར་ས་གི་གནས་སྐབས་སུ་ཡོད་ཚུལ་འབྱུང་རེད། དེ་དག་གཅིག་པ་ཟེར་ན་འདྲ་དེ་དགེ་ལེགས་དཔལ་བཟང་ད་དེ་དགེ་ལེགས་དཔལ་བཟང་མ་དག་གཅིག་པ་རེད་ལ། ད་ལྟ་དར་མ་རིན་ཆེན་ཟེར་རེད་ལ། དར་མ་རིན་ཆེན་དེ་གིས་སེམས་ཅན་ཐམས་ཅད་སངས་རྒྱ་བས་ན་ཧ་ཅང་ཐལ་རེད་ཞེས་པའི་སྒོ་ནས་ཕ་དེ་ནས་ད་ལྟ་ཞེས་ད་དེ་ནས་འདྲ་ཞེས་ནས་དགག་སྒྲུབ་མང་པོ་ཞིག་བྱས་ཡོད་རེད། དེ་ནི་ད་བསམ་བློ་གཏོང་འོང་དུས་སེམས་ཅན་ཐམས་ཅད་སངས་རྒྱ་བས་ཁྱབ་ཟེར་བ་ན། འོ་ན་སེམས་ཅན་ཐམས་ཅད་ཆོས་ཅན། ཁྱོད་སངས་རྒྱ་བའི་དུས་ཡོད་པར་ཐལ། སངས་རྒྱས་ཟིན་པའི་དུས་ཡོད་པར་ཐལ། ཁྱོད་སངས་རྒྱ་བའི་ཕྱིར་ཟེར་ན། དེ་ནི་ད་དེ་ལ་ང་ཚོ་གཏོང་ཡིན་ནས་སྐབས་སུ་མེ་ཏོག་ཐམས་ཅད་ཆོས་ཅན། ཁྱོད་འཇིག་ཟིན་པའི་སྐྱེས་ཟིན་པའི་དུས་ཡོད་པར་ཐལ། ཁྱོད་སྐྱེ་བའི་སྐྱེ་ངེས་ཡིན་པས་ཁྱབ་ཡོད་ཟེར་ན། དེ་བཞིན་དུ་མེ་ཏོག་དངོས་པོ་ཆོས་ཅན་དང་། ཁྱོད་འཇིག་ངེས་ཡིན་པའི་འཇིག་ཟིན་པའི་དུས་ཡོད་པར་ཐལ། དངོས་པོ་ཡིན་ན་འཇིག་ངེས་ཡིན་པས་ཁྱབ་པའི་ཕྱིར་རོ་ཞེས་པའི་སྒོ་ནས་དེ་འདྲའི་གསུངས་ཡོད། དེ་གསུངས་ཏེ། དངོས་པོ་ཡིན་ན་འཇིག་ངེས་ཡིན་པས་ཁྱབ་རེད་དེ། དངོས་པོ་ཐམས་ཅད་འཇིག་ཟིན་པའི་གི་དུས་ཟེར་གྱི་ཡོད་མ་རེད་གསུངས་ཡོད། ད་བཀའ་འདྲི་གི་གནས་སྐབས་སུ་འགའ་རེ་གིས་དངོས་པོ་ཐམས་ཅད་འཇིག་ཟིན་པའི་དུས་ཡོད་རེད་ཞེས་ཟེར་ལེ་དེ་གི་མ་མང་ཤོས་ཡིན་ཟེར་གྱི་པ་རེད་ཟེར། དངོས་པོ་ཐམས་ཅད་འཇིག་པའི་གི་དུས་དེ་ཁྱོད་ཀྱིས་གང་ནས་ཁས་ལེན་བྱེད། དུས་དེ་དངོས་པོ་རེད་ཚར་ལེ་རེད་དེ། ད་དངོས་པོ་ཐམས་ཅད་འཇིག་ཟིན་པ་བུ་ལེ་རེད་ཞེས་པའི་སྒོ་ནས་དེ་འདྲས་གསུངས་ནས། དེ་དངོས་པོ་ཡིན་ན་ད་དངོས་པོ་སྨྲ་བ་དཔེར་ན་མདོ་སྡེ་པ་ལྟ་བུ་གི་དཔེ་བཞག་འོང་ན། མདོ་སྡེ་པ་ལྟ་བུ་ཡིན་ན་དངོས་པོ་ཡིན་ན་འཇིག་ངེས་ཡིན་པས་ཁྱབ་ལེ་རེད། འོན་ཀྱང་དངོས་པོ་ཡིན་ན་འཇིག་ངེས་ཡིན་པས་ཁྱབ་ལེ་རེད་དེ། མཚན་གཞི་སུ་ལ་མཛུབ་མོ་བཙུགས་ན་ཡང་མི་འཇིག་པ་ཞིག་རྩ་ནས་སྲིད་མ་རེད་དེ། ཡིན་ན་ཡང་དངོས་པོ་ཐམས་ཅད་འཇིག་ཟིན་པའི་དུས་ཟེར་གྱི་ཅིག་ཡོད་མ་རེད་ཞེས་པའི་སྒོ་ནས་དེ་འདྲ་ཡིན། དེའི་དོན་དུ་སེམས་ཅན་སུ་ལ་མཛུབ་མོ་བཙུགས་ན་ཡང་སངས་རྒྱ་བས་ཁྱབ་རྒྱུ་རེད་གསུངས་སྒོ་ནས་སེམས་ཅན་གྱི་སངས་དེ་ནས་སངས་རྒྱ་བས་དེ་ནས་ཁྱབ་རྒྱུ་རེད་ཞེས་པ་ལྟ་བུ་དེ་འདྲ་ཟེར་གྱི། དེའི་ཆ་ཚ་ལ་རེད་དེ། འོ་ན་སེམས་ཅན་ཐམས་ཅད་སངས་རྒྱས་ཟིན་པའི་གི་དུས་ཅིག་ཡོད་ལེ་རེད་མི་རེད་ཟེར་ན། དེ་ཆ་ཡོད་པའི་ཆ་ཅིག་ཡོད་མ་རེད། སེམས་ཅན་སངས་མི་རྒྱ་བའི་གི་སངས་རྒྱས་ཅིག་ཡོད་མ་རེད་དེ། སངས་རྒྱས་ཟིན་པའི་གི་དུས་ཅིག་ཡོད་མ་རེད། ད་འདི་ལ་དེ་ནི་ད་ལྟ་སེམས་ཅན་གང་ཟག་རེ་རེ་བྱེ་བྲག་པ་ལྟ་བུ་ཞིག་སུ་ཞིག་ལ་མཛུབ་མོ་བཙུགས་ན། དེ་ནི་ད་ལྟ་འདི་སངས་རྒྱས་ཟིན་པའི་དུས་ཡོད་པའི་ཆ་ཞེས་པའི་སྒོ་ནས་དེ་འདྲའི་ཟེར་ཆོག་ས་རེད་གསུངས་པ་ཅིག་ཡོད་རེད། ཡང་སེམས་ཅན་ལ་སྐྱེས་ཟེར་ཚར་ཏེ་སེམས་ཅན་ཟེར་ཙང་དེ་སངས་རྒྱ་བའི་དུས་ཟིན་པའི་ཨེ་ཡོད་ཟེར་ན། སེམས་ཅན་དེ་སངས་རྒྱ་ལ་རེད་དེ། ཡིན་ན་སངས་རྒྱས་ཟིན་པའི་དུས་ཨེ་ཡོད་ཟེར་ན་དེ་ཡང་ཡོད་པ་མ་རེད་ཟེར་ན། བྱེ་བྲག་མི་ཟེར་ཙང་དེ་མི་དེ་སངས་རྒྱ་བའི་དུས་ཨེ་ཡོད་མེད་ཟེར་ན་དེ་ཡང་ཡོད་ཟེར་མིན་གི་ལས། མདུན་གྱི་ལྷན་གཞི་ལྟ་བུ་འདི་ལ་མཛུབ་མོ་བཙུགས་ནས་བསམ་བློ་གཏོང་ན། དེ་འདྲའི་དེ་སངས་རྒྱ་བའི་དུས་ཨེ་ཡོད་མེད་ཟེར་ན། དེ་ངེས་པར་དུ་སངས་རྒྱ་བའི་དུས་ཡོད་པས་ཁྱབ་ཀྱི་རེད། ཁོ་ལྷན་གཞི་ཁོ་རང་ནང་དེ་ནི་སངས་རྒྱ་བའི་དུས་ཡོད། སངས་རྒྱས་ཟིན་པའི་དུས་ཡོད་ཆོག་ལེ་རེད། འོན་ཀྱང་མི་ཟེར་ཙང་དེ་མི་དེ་ཡང་གྲངས་མེད་རེད་ས་ལེ་རེད། མི་གྲངས་མེད་རེད་ས་ལེ་རེད་དེ། ད་དེ་མི་གྲངས་སངས་རྒྱས་པའི་དུས་ཟེར་གྱི་དེ་ཡོད་ཀྱི་ཡོད་མ་རེད། དེ་མེད་ཙང་ད་འཁོར་བ་ལ་མཐའ་མེད་ཟེར་གྱི་རྒྱུ་མཚན་དེ་དེ་རེད་ཟེར། ད་འཁོར་བ་སེམས་ཅན་ཡིན་ན་སངས་རྒྱ་བས་མ་ཁྱབ་པར་ཐལ། རྒྱུ་མཚན་ཅི་རེད་ཟེར་ན། དེ་ནི་འཁོར་བ་མཐའ་མེད་ཀྱི་བར་དུ་ལ་ལན་ཆགས་འདུན་པའི་སེམས་ཅན་དེ་སངས་མི་རྒྱས་པའི་ཕྱིར་རོ་ཟེར་འོ་ན། དེ་སེམས་ཅན་དེ་སངས་མི་རྒྱས་པ་རྟགས་མ་གྲུབ་ཟེར། སངས་མི་རྒྱས་པར་ཐལ་ཏེ་ཁྱོད་སངས་རྒྱས་ཟིན་པའི་དུས་མེད་པའི་ཕྱིར་རོ་ཟེར་ན་མ་ཁྱབ་ཟེར། དེ་ད་ག་ཟེར་ཁྱོད་སངས་མི་རྒྱས་པའི་དུས་ཡོད་ན། ད་ལྟ་སངས་རྒྱས་པའི་དུས་མེད་ན་ཁྱོད་སངས་མི་རྒྱས་པའི་ཆ་ན། ཁྱོད་འཇིག་ཟིན་པའི་གི་དུས་མེད་ན་ཁྱོད་མི་འཇིག་པའི་ཆ་དང་། འདོད་ན་དངོས་པོ་ཐམས་ཅད་ཆོས་ཅན་མི་འཇིག་པར་ཐལ། དངོས་པོ་ཐམས་ཅད་འཇིག་ཟིན་པའི་དུས་མེད་པའི་ཕྱིར་རོ་ཞེས་པ་ལྟར་སྒོ་ནས་ཕྱི་དོ་ར་ས་གི་གནས་སྐབས་དང་ཡུན་དོ་ར་ས་གི་གནས་སྐབས་ཐམས་ཅད་དེ་དེ་འདྲའི་སྒོ་ནས་ཕར་གཏོང་རེད་དེ། དེ་རིགས་པ་སྟོབས་ལྡན་གྱི་རེད་དེ་རེད་ཡོད་ན་འདྲ་ཅིག་ནས་ཡོད་འགྲོ་ཟེར། ད་དེ་འདྲའི་སྒོ་ནས་དཔྱད་པ་གཏོང་ཡོད་རེད། ད་དེ་བཞིན་འོང་དེ་སངས་རྒྱས་རེ་རེ་སེམས་ཅན་དང་དཔག་ཏུ་མེད་མྱ་ངན་ལས་འདའ་བ་ཡང་སེམས་ཅན་གྱི་གྲངས་ཉུང་བ་མི་སྲིད་པའི་གི་ཕྱིར་དང་། སེམས་ཅན་ལ་གྲངས་མེད་པ་ཡིན་པའི་གི་ཕྱིར་རོ། གཉིས་པ་ནི། བྱང་སེམས་འཕགས་པས་ཆེད་དུ་གཉེར་ནས་མི་སྤོང་བའི་གི་རྒྱུའི་ཉོན་མོངས་དེ་གང་ཡིན་ཞེ་ན། འདི་ལ་ཉོན་མོངས་མཚན་ཉིད་པ་ལ་འདོད་པ་དང་། ཉོན་མོངས་བཏགས་པ་ལ་འདོད་པ་དང་། ཉོན་མོངས་བག་ཆགས་ལ་འདོད་པ་དང་གསུམ་ཡོད་པ་ལས་ཕྱི་མ་འཐད་དེ་དེ་ཉིད་འཐད་ཟེར། ཉོན་མོངས་མཚན་ཉིད་པ་ལ་འདོད་པ་དང་མི་འཐད་སྤངས་ཟིན་རེད་ཟེར། ཉོན་མོངས་བཏགས་པ་བ་ལ་འདོད་ཟེར་གྱི་དེ་དང་། ཉོན་མོངས་བཏགས་པ་བ་ཟེར་གྱི་དེ་ཡང་སྤྱིར་བཏང་གི་ད་ལྟ་དེ་ལ་ཟེར་གྱི་ན་ཅིག་གིས་དགེ་རྩ་དང་མཚུངས་ལྡན་ཉོན་མོངས་ཡིན་ཟེར། ཀུན་མཁྱེན་བླ་མའི་འཁོར་ལོ་གི་ལུགས་ཀྱི་དབང་དུ་བྱས་ན་དགེ་རྩ་དང་མཚུངས་ལྡན་ཉོན་མོངས་རེད། ལམ་རེད་ཟེར་གྱི་ཡོད་རེད། དེ་ལ་ཟེར་གྱི་ན་ཅིག་ཉོན་མོངས་བག་ཆགས་ལ་འདོད་ཟེར་གྱི་དེ་ཤེས་སྒྲིབ་རེད་ཟེར་དེ་ལམ་མ་རེད་ལས། ཕྱི་མ་དེ་ཉིད་འཐད་དེ་རྒྱུད་བླ་མའི་འགྲེལ་པ། ཉན་རང་དགྲ་བཅོམ་པ་དང་བྱང་སེམས་འཕགས་པ་རྣམས་མ་རིག་བག་ཆགས་ཀྱི་ས་དང་ཟག་མེད་ཀྱི་ལས་ལ་བརྟེན་ནས་ཡིད་ཀྱི་རང་བཞིན་ཅན་གྱི་ལུས་ལེན་པ་ཡོད་པར་གསུངས་པའི་གི་ཕྱིར་རོ་གསུངས། གཉིས་པ། ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་ལ། ད་ལྟ་ལམ་ཤེས་ལ་ཤེས་ཉན་ཐོས་ཀྱི་ལམ། ཡིད་ཀྱི་དེ་ཤེས་པའི་ལམ་ཤེས། རྒྱུ་ངེས་འབྱིན་ཆ་མཐུན་དང་གསུམ་ཡོད་པ་ལས་དང་པོ་གི་མཚན་ཉིད་ནི། ད་མཚན་གཞི་ཆོས་གཉིས་པ་རེད་དེ་འདི། མཚན་གཞི་ཆོས་དང་པོ་དང་ལམ་ཤེས་ཀྱི་ཡན་ལག་དེ་འགྲོ་ཚར་ལེ། མཚན་གཞི་ཆོས་གཉིས་པ་ལམ་ཤེས་ཀྱི། ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་ལ། རེད། ཉན་ཐོས་ཀྱི་ལམ་དང་ཡུལ་ཅན་དེ་ཤེས་པའི་ལམ་ཤེས་རྒྱུ་ང་རྒྱལ་ཆགས་སྡང་དུག་གསུམ་ཡོད་པ་ལས་དང་པོ་མཚན་ཉིད་ནི། རྟོགས་རིགས་གསུམ་གྱི་ནང་ནས་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས། གང་ཟག་གི་བདག་མེད་གཟུང་བ་ཆོས་ཀྱི་བདག་མེད། འཛིན་པ་ཆོས་ཀྱི་བདག་མེད་རྟོགས་པའི་ཟེར་ནས་ལས། རྟོགས་རིགས་གསུམ་གྱི་ནང་ནས་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་སུ་གྱུར་པའི་སྒོ་ནས་ཉོན་སྒྲིབ་ཀྱི་གཉེན་པོ་རིགས་སུ་གནས་པ། དབྱེ་ན། གང་ཟག་གི་སྒོ་ནས་དབྱེ་བ་དང་། ད་ཉན་ཐོས་ཀྱི་རྟོགས་རིགས་ཡིན་པའི་ཆེད་དུ་འདི་འདྲ་འདྲ་ཅིག་བཞག་དགོས་ན་མ་གཏོགས་པ་དེ་གཞན་གྱི་ཡོད་ས་མ་རེད་གསུངས་འདྲ་ཅིག་རེད་ལ། རྟོགས་རིགས་གསུམ་གྱི་ནང་ནས་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་སུ་གྱུར་པའི་སྒོ།